དེ་བཅར་ཡ་རག་པ། ད་གཙོ་བོ་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུས་པའི་བླ་ཆེན་ཁག་བྱས། སྐྱབས་གནས་དགེ་འདུན་གྱི་སྡེ། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ལགས་བྱས། ཨ་ནི་དེ་ནས་འབྲེལ་མཐུད་ཟུར་པ་བསམ་གྲུབ་ལགས་བྱས། དེ་ནས་སྤྱི་ཟུར་འཕྲིན་ལས་ཆོས་སྒྲོན་ལགས། དེ་མང་གཙོ་ཚོགས་པ་རེད། གཞོན་ནུ་རེད། ཚོགས་པ་ཁག་སྐུ་ཚབ་མང་པོ་ཞིག་ཕེབས་ཤག་རྣམ་པ་ཚང་མ་ལ་ངས་ཐོག་མར་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་རྣམ་རྒྱལ་ཚེ་རིང་ལགས་ནས་ད་ལྟ་དེ་གཟའ་མཇུག་སློབ་གྲྭ་བྱམས་བརྩེ་ནུས་སྟོབས་ཚོགས་པ་ཟེར་བྱས་བཙུགས་ཡོད། དེ་ད་ལྟ་ངས་ཝ་ཊི་སེབ་ནང་ལྟ་ཡོང་དུས་ཕལ་ཆེར་ཟླ་ཉིན་ལོ་གི་སྤྱི་ཟླ་4པའི་ཚེས་27ཉིན་མོ་ང་ལ་འབྲེལ་བ་བྱས་ཤག་དེ་ཏག་ཏག་ལོ་གཅིག་འགྲོ་ཤག་ཁོ་རང་དེ་འདི་སློབ་གྲྭ་ཅིག་ཡོད། འདི་ནང་ལ་ཆོལ་ཁ་གསུམ་གྱི་ཕྲུ་གུ་ཡོད། ཨ་ནི་ཕ་མ་ཡིན་ནའི་ཡོད། འདི་གས་ལ་གཅིག་གཞོན་སྐྱེས་ཚོ་ལ་ལམ་སྟོན་ཟེར་ནའི་རེད། གཅིག་བཤད་ཐུབ་ན་ཡག་པོ་འདུག་བྱས་བྱས། ད་ཨུ་ཚུགས་མཐའ་ལ་སྐྱེལ་ལབ་ན་འགྲིག་གི་ཡོད་མེད་གང་ཤེས། ལོ་གཅིག་ནང་ལ་མ་ཆད་པ་བྱས་བྱས་མེ་སེ་ཇི་འབྱོར་འབྱོར་བ་བྱས་སོང་། དེ་ནས་ངས་ག་རེ་ཞུ་ཡིན་ཟེར་ན། ད་ལྟ་ང་ཡུ་རོབ་ལ་སླེབས་པ། པེ་རི་སི་ལ་སླེབས་པ་དགའ་སྡུག་བརྒྱབ་ན། ཨ་ནི་ང་དེ་ཡོང་ཆོག་གི་རེད་ཞེས་ཞུས་པ་ཡིན། དེ་ནས་ང་ཁ་སང་པྲག་ལ་ཉི་མ་གསུམ་གྱི་ཚོགས་འདུ་རེད། གཟའ་པ་སངས་སྤེན་པ་ཉི་མ། ཨ་ནི་ང་ཕ་གིར་ཡོང་གི་འདུག་ཨ་ནི་ང་པེ་རི་སི་ལ་ཨེ་ཤ་སོ་སའི་ཊི་ཟེར་གྱི་ཚོགས་པ་ཅིག་ཡོད་རེད། ཁོ་ཚོ་གིས་ཡོང་རོགས་ཅིག་ཟེར་གྱི་འདུག་དེ་སོང་ཙང་ད་ང་དེ་པེ་རི་སི་ལ་སྐྱོད་ཐུབ་ས་རེད། ཨ་ནི་མི་མང་འཛོམས་ཡ་དུས་ཚོད་ཡག་ཤོས་རང་བསམ་པ་ལ་རེད་ད། གཟའ་ཟླ་བ་རེད། གང་ཟེར་ན་བོད་པ་མང་ཆེ་གུང་སེང་རེད། ད་ག་རང་བྱེད་ཤོག་ང་ཨེ་ཤ་སོ་སའི་ཊི་ལ་གཟའ་ཟླ་བ་ཐུག་ཡ་བྱེད་ཀྱི་ཡིན། དེ་ནས་ཨ་ནི་མི་མང་གིས་གཟའ་ཟླ་བ་ཐུག་ཡ་བྱེད་ཀྱི་ཡིན་ཞེས་ཡིན། དུས་ཕར་འགྲིག་རེད། དེ་རེད་པ་ལ་ད་ཡ་དེ་ད་རིང་གཟའ་ཉི་མ་གི་མཛད་རིམ་བཟོས་ལ་བ། ད་ང་ཚོ་གཟའ་ཉི་མ་ཆགས་སོང་ས། གཟའ་ཉི་མ་སློབ་ཕྲུག་རྩ་བོ་གུང་སེང་རེད། ད་འདི་ཡོད་དུས་ཕར་ལ་ད་ང་འགྱུར་བ་ག་རེ་བྱེད་དགོས་ཟེར་ན། པྲག་ལ་ཉི་མ་གསུམ་བསྡད་ཚབ་ལ་མཚན་གཅིག་རང་བསྡད་བྱུང་རེད། ག་ཟེར་ན་གཟའ་པ་སངས་ལ་འབྱོར། སྤེན་པ་ལ་ཉལ། ད་མ་རེད། ག་ས་གཟའ་ཕུར་རེད་བ། ད་རིང་གཟའ་སྤེན་པ་རེད་བ། ཉི་མ་རེད་བ། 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 དེ་སོང་ཙང་པ་སངས་ལ་འབྱོར། ཨ་ནི་པ་སངས་དགོང་དག་ང་སྐད་ཆ་བཤད་ཡ་ཞིག་ཡོད་རེད། འདི་བཤད། ཨ་ནི་སྤེན་པ་ཁ་སང་ཆ་ཚང་བཤད། ཁ་སང་ཐོན་ན་མ་ད་རིང་གཟའ་ཉི་མ་རྗེས་ཟིན་གྱི་མི་འདུག་ཕ་གིའི་དགོང་དག་ཆུ་ཚོད་5པ་ཚ། གནམ་གྲུ་ཐང་ཚུར་འབྱོར་ཡོང་དུས་ང་ལ་གལ་ཏེ་ཁ་སང་དགོང་དག་མགྲོན་ཁང་འབྱོར་དུས་ང་ཚོད་12ཡོལ་ཚར་ཤག་མར་ཕྱིན་ཉལ་ཡིན་པས་ཉལ་ཁ་ལ་ཆུ་ཚོད་2པ་ཟིན་ཤག་དེ་ལ་ང་ལ་ཡང་ཕར་ཕྱོགས་ཀྱི་ནང་མི་སྤུན་ཀྱག་མང་པོ་ཡོད་རེད། ད་ཁོང་ཚོ་དུས་ཚོད་རག་གི་མི་འདུག་ད་སྤུན་ཀྱག་ད་ལྟ་བར་དུ་ཡུན་རིང་པོ་ཐུག་མ་སོང་། ད་རིང་ཅིག་ཐུག་དགོས་ཡོད་ཟེར་གི་འདུག་ཏག་ཏག་འགྲིག་གི་རེད། ཞོགས་པ་ཆུ་ཚོད་9པར་ཤོག་ཨ་ཟེར་ན་ཡིན། སྤུན་ཀྱག་ཚང་མ་ཆུ་ཚོད་6པ་ལ་ཡར་ལངས་ཏེ་ཆུ་ཚོད་8པ་སླེབས་བསྡད་ཡོད་ཟེར་ཡོད་རེད། ང་ཆུ་ཚོད་8པ་ཡར་ལངས། ད་དེ་ནས་ཨ་ནི་མི་དེ་འདྲས་ཐུག་ཡག་བྱས། ཨ་ནི་ང་དེ་གསར་འགོད་པ་ཁོ་རང་གིས་བཀའ་མོལ་གནང་། དེ་བྱས་ཡོང་དུས་ཁ་ལ་པྲག་ལ་མཚན་གཅིག་ཉལ་ཐུབ་ཟེར་རེད། པེ་རིས་ལ་ཆུ་ཚོད་6ཉལ་ཐུབ་ཞེས་སུ་ཡོད་རེད་བ། དེ་ཡར་ལངས་ཏེ་འདི་སོང་ཙང་ང་དེ་གཉིད་གསོ་མ་བཏང་བཏང་བྱས་པ་ཡིན་ན། གོ་སྒྲིག་བྱེད་མཁན་གྱི་དུས་ཚོད་འགྱུར་བ་འགྲོ་བར་བརྟེན་ནས་རེད་ད་ཞེས་ཞུ་ཡ་ཡོང་། འདི་ཡན་ད་ག་ས་ཚོགས་པའི་མིང་ལ་བྱམས་བརྩེ་ནུས་སྟོབས་རེད་འདུག་སྟེ། ང་ལ་འདི་ལྟོས་ཟེར་རང་བྱམས་སྙིང་རྗེ་རུ་བྱུང་མ་སོང་ཞེས་ཞུ་ཡ་ཡིན། ཡིན་ན་ཡང་ད་རིང་ག་ས་གཟའ་ཉི་མ་ལ་ཡོང་དགོས་དོན་ཁག་ལ། ཨ་ད་གཟའ་ཉི་མར་ག་རེ་ཟིན་དགོས་རེད་ཟེར་ལབ་ཡོད་པས། ད་མང་ཆེ་ལས་ཀ་དགོངས་པ་ཞུ་ནས་ཡོང་དགོས་རེད་ཟེར། ད་རིང་ད་དངོས་གནས་རེད། ཡུ་རོབ་མང་པོ་ཞེ་པོ་ཅིག་གྱོང་བཏང་ཡོད་ས་རེད་བསམ་ས་ང་གནོང་ངེས་སྐྱེས་སོང་། འདི་ནས་མཛད་རིམ་ལ་ག་རེ་བང་བསྒྲིགས་ཡོད་ཟེར་དུས་ཁག་ལ། གཅིག་གཉིས་གསུམ་ཡོད། གཞས་སྣ་འཁྲབ་སྟོན་20ཐམ་པ་ཡོད་ཟེར། ད་འདི་ད་མང་ག་རེད་ཟེར་ལབ་ཡིན་པ། ག་ཟེར་ན་རུ་ཁག་རེ་རེ་ལ་གཞས་རེ་རེ་བཏང་བཅུག་ན་འགྲིག་གི་རེད་བ། 20ཟེར་དུས་པ་ད་ཆུ་ཚོད་གཉིས་གསུམ་ལྷག་ད་ལྟ་བསྡད་དགོས་རེད་བ་ང་ཚོ་ཧོ། ད་འདི་ཉུང་བཏང་ཟེར་ཡིན་པས་ག་རང་སྐད་ཆ་དྲིས་པས་ག་རེ་བྱུང་ཟེར་ན་ག་བ་གོ་བ་མི་མང་གིས་མང་དུ་བཏང་དགོས་རེད་ཟེར། ཡིན་ན་ཡང་། ཁོ་རང་སྟབས་བདེ་བྱས་ཏེ་དང་པོ་ངས་སྐད་ཆ་བཤད་བཤད་བཞག་རོགས་བྱེད། དེ་ནས་གཞས་སྣ་འཁྲབ་སྟོན་ལྟ་རོགས་བྱེད། གཞས་སྣ་འཁྲབ་སྟོན་ལྟ་བའི་སྐབས་ལ་ཨ་ནི་ཁ་ལག་བཀྱག་གི་ཡིན་ས། དེ་ནས་ནི་འགྲིག་གི་འདུག་ཧྥ་རན་སི་གི་ལ་ཕིང་ཞིམ་པོ་ཡོད་པ་ལ་ངས་གོ་མྱོང་ཡོད། ག་ཅི་ཡོད་པས་ལབ་པའི་ཨང་སང་ཡིན་ཟེར་གྱི་ཡོད་རེད་པ། ལ་ཕིང་སེར་པོ་ཡིན་པས་དཀར་པོ་ཡིན་པས་ཟེར་གྱི་ཡོད་རེད་པ། ནམ་རྒྱུན་ནི་ང་དཀར་པོ་ཞིམ་པ་ཡོད་ཟེར་ལབ་མ་རེད། སེར་པོ་བཟོས་ཏེ་ཁ་ལ་ཡོད་ད་ཟེར། ད་ག་ལུང་པ་མང་པོ་ཕྱིན་ཙང་ང་ལ་ཕིང་མང་པོ་ཟ་ཡོད་རེད་པ་ཡ། ད་པེ་རི་སི་གི་ལ་ཕིང་དེ་ག་འདྲས་དང་ལྟ་ཡ་རེད། མ་རེད་པས། འདི་ན་ལ། ཚུལ། སྒོག་པ། ཨེ་མ། སེ་བན། བ་ཡང་། ཁོ་ཏག་ཏག་ཚུགས་ན་མ་གཏོགས་གཅིག་པས་ཡང་མང་ཉུང་ཤོར་ན། ཏེས། སྐྱོན་ཡོད། འདི་ཚོ་ད་རིང་ང་ཨ་མ་འཛམ་གླིང་ཡོངས་ས་ཆ་མང་པོ་ཞིག་ཟས་ས་ལ་ཕིང་། པེ་རི་སི་གི་ལ་ཕིང་སྐད་གྲགས་ཆེན་པོ་ཞིག་ཡོད་ལ་གོ་མྱོང་། སྤང་གི་ཆུ་ལོག་དེ་ལ་ཡོད་ར་རྣམ་པ་ཚོ་པེ་རི་སི་སྤང་སྐད་གྲགས་ཆེན་པོ་ཡོད་ར་མ་ཡང་ད། མ་རེད་པས། ཟམ་པ་སྐད་གྲགས་ཆེན་པོ་ཡོད་ར་བ། སྤང་ལ་བེད་ཁོ་ར་ཤོག་ལ་རྒྱག་པའི་སྐབས་ལ་ལ་ཕིང་ཞིམ་ཟ་གི་ཟིན་ལོ། འདི་སོང་ཙང་ལ་ཕིང་དེ་ག་འདྲ་ཡོད་ན་ཅིག་ལྟ་ཡ། ད་དེ་ནས་མོག་མོག་ད་ལྟ་སྣ་ཁ་མང་པོ་ཡོད་ཟེར་འདུག་ད་དེ་གའི་ལྟ་ཡ་ཡིན། འདི་སོང་ཙང་ད་གཞས་སྣ་འཁྲབ་སྟོན་དེ་གའི་གང་མང་མང་འཁྲབ་རོགས་གནང་། ང་ཚོ་དེ་ཟ་རྐྱང་བྱེད་ཀྱི་ཡིན། འཐུང་རྐྱང་བྱེད་ཀྱི་ཡིན། ད་དེ་གའི་ནས་གཉིད་ཚོགས་ཤོར་བ་ཡིན་ན་ང་ནི་གཉིད་འདང་མེད་ཟེར་ན་དང་པོ་རང་བཤད་རོགས་ཟེར་ཡ་ཡིན། དེ་ནས་ད་ལྟ་དེ་གོ་སྒྲིག་བྱེད་མཁན་ད་ལྟ་བྱམས་བརྩེ་ནུས་སྟོབས་ཚོགས་པ་གི་འགན་འཁྱེར་མཁན་ལས་བྱེད་རེད། ཨ་ནི་དམིགས་བསལ་དགེ་རྒན་ཚོ་ལ་དང་བླངས་ཐོག་ནས་དགེ་རྒན་ཚོ་ལ་དང་པོ་ང་རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། སློབ་ཕྲུག་གི་གྲངས་ཀ་ཡིན་ནའི་ཡང་248ཡོད། རེད་པས། གྲངས་ཀ་ནོར་མི་འདུག་བ། 248རེད་པས། ད་གྲངས་ཀ་བརྗེད་ཚར་སོང་། ད་གིན་ནི་མ་སྐྱོར་ཚར་སོང་། འདི་ཡོད་དུས་ག་ལ་མང་པོ་རེད་ཤག་ག་རེ་ཟེར་ན་ང་ཚོ་ཕྱི་རྒྱལ་ལུང་པ་སླེབས་བསྡད་ཡོད་རེད། འདི་སོང་ཙང་ནི་ང་རང་ཚོ་གི་ཆོས་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་དེ་མ་བརླག་བྱས་པ་དཔེ་གལ་ཆེན་པོ་རེད། གང་ལ་ཟེར་ན་ད་ང་པེ་རི་སི་ལ་སླེབས་བྱས་བསྔགས་བརྗོད་ཞུ་ཡ་གཅིག་ཡིན། མི་རིགས་ཀྱི་ངོ་བོ་མ་བརླག་པའི་རྒྱུ་མཚན་མ་བརླག་བྱས་པ་རྒྱུ་མཚན་གཙོ་བོ་དེ་ད་པེ་རི་སི་ནས་གསལ་པོ་ཞིག་ལ་བྱུང་སོང་ཨ། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཧྥ་རན་སི་གི་འགྲེམས་སྟོན་ཁང་གིས་ཊི་བེཊ་ལབ་ཡ་ཚབ་ལ་ཤིས་ཙང་ལབ་དགོས་རེད་ཟེར་མིང་བརྗེ་པོ་བརྒྱབ་སོང་ཨ། ཨ་ནི་པེ་རི་སི་ལ་ཡོད་མཁན་མི་མང་གིས་ངོ་རྒོལ་བྱས་བྱས། ད་ནི་འགྱུར་བ་བཏང་ཐུབ་རེད་བ། དེ་ག་རེ་སྟོན་དགོས་ཟེར་ན་རྒྱ་ནག་གི་དམིགས་ཡུལ་ག་རེ་རེད་ཟེར་ན། ཁྱེད་རང་ཚོ་Google Map་བལྟས་པ་ཡིན་ན་ད་ས་བཀྲ་ནང་ལ་བོད་ཟེར་མཁན་དེ་མེད་པ་བཟོས་ཚར་རེད། རེད་བ། རྒྱལ་རབས་ལོ་རྒྱུས་ཐོག་ནས་བོད་རང་བཙན་རེད་ཟེར་ཡ་ཤོར་བ་དེ་མེད་པ་བཟོས་དགོས་རེད། ད་ད་ལྟ་ག་ལབ་དགོས་རེད་ཟེར་ན། ཊི་བེཊ་ལབ་ཆོག་གི་མེད། ཤིས་ཙང་ལབ་དགོས་རེད། ད་ད་ལྟ་བལ་ཡུལ་ང་ཚོ་པེ་རི་སི་ལ་ཧྥ་རན་སི་ལ་དངོས་སུ་དོད་པོའི་ཐོག་ནས་ཆགས་པ་རེད། ངོ་རྒོལ་བྱས་པ་རེད། མཚམས་བཞག་ཐུབ་རེད། ཡིན་ན་ཡང་བལ་ཡུལ་རེད། འབྲུག་ལུག་འབྲུག་ལ་ཁ་སང་ཡང་རྒྱ་ནག་གི་འགྲེམས་སྟོན་འགྲེམས་སྤེལ་བྱས་པའི་སྐབས་ལ་ཤིས་ཙང་གི་འགྲེམས་སྟོན་ལ་སླེབས་པ། བལ་ཡུལ་གྱི་ཚགས་པར་ནང་བལྟས་པ་ཡིན་ན་ཊི་བེཊ་ལབ་དགོས་མ་རེད། ད་ཤིས་ཙང་ལབ་པའི་འགོ་ཚུགས་ཚར། ད་ནང་བཞིན་ཨེ་ཤི་ཡ་རྒྱལ་ཁབ་ནང་ལ་ཀམ་བོ་ཌི་ཡ། ལའོ་སི། ཤིས་ཙང་ལབ་པའི་འགོ་ཚུགས་ཚར། ཨ་ཧྥེ་རི་ཀ་ལུང་པ་རྒྱ་ནག་ཐག་ཉེ་བའི་ལུང་པ་ཚང་མ་གིས་ཤིས་ཙང་ལབ་པའི་འགོ་ཚུགས་ཚར། ཊི་བེཊ་ལབ་ནས་བསུབ་དགོས་པ་རེད། ད་བོད་ཟེར་མཁན་དེ་ས་བཀྲ་ནས་བསུབ་པ་མ་ཟད། ཊི་བེཊ་ལབ་ལབ་ཆོག་གི་མེད། འདི་བསུབ་ག་ཡོང་བ་རེད། ད་དེ་བསུབ་ག་ཡོང་ཡོང་དུས་སྐབས་ལ་ང་རང་ཚོ་བོད་པ་ཡིན་བྱས་བྱས་བོད་པའི་གི་མི་རིགས་ཀྱི་ངོ་བོ་དེ་བོད་སྐད། བོད་པའི་གི་གཤིས་ཀ། ཆོས་རིག་གཞུང་འདི་གས་མི་ཉམས་གོང་འཕེལ་མ་བཏང་བ་ཡིན་ན། རྗེས་མ་ག་རེ་ལབ་རེད་ཁྱེད་ཚོ་ཡོད་པས། བོད་པ་ལབ་ཆོག་གི་མ་རེད་ད། རྒྱ་མི་ཡིན་ལབ་པ་རེད་ཟེར་གྱི་རེད། ཁྱེད་ཚོ་ཊི་བེ་ཊན་ལབ་ཆོག་གི་མ་རེད་ད། ཤིས་ཙང་ལབ་མཁན་དེ་ལམ་འགྲོ་ན་རེད་ད། ཙང་རེན་རེད། ཤིས་ཙང་རེན་ལབ་ཀྱི་རེད། ཤིས་ཙང་གི་མི་རིགས་ལབ་ཀྱི་རེད། འདི་སོང་ཙང་ང་ཚོ་བོད་པ་ཡིན་ཟེར་གོ་བ་དེ་བོད་པ་ལབ་ཆོག་གི་མ་རེད་ཟེར་གྱི་འདུག་ཚགས་པར་ལྟ་ད་ཤིས་ཙང་བཀོད་ཡོད་དེ་ཁྱེད་ཚོ་ག་རེ་ཤིས་ཙང་རེན་རེད། ལ་བྱས་རྒྱ་ནག་གི་ཐོག་མར་དམིགས་ བོད་འདི་རྒྱ་སྐད་ལ་བསྒྱུར་ཡ། བོད་མི་རྒྱ་མི་བཟོ་ཡ། ད་འདི་ལ་ང་ཚོ་གདོང་ལེན་བྱེད་དགོས། དེ་ཡིན་དུས་ཁ་ལ་ཁ་སང་པེ་རི་སི་མི་མང་ནས་དངོས་གནས་རང་གཞོན་སྐྱེས་འགོ་ཁྲིད་བྱས་ངོ་རྒོལ་བྱས་བྱས་འགྲེམས་སྟོན་ཁང་ནས་འགྱུར་བ་བཏང་ཐུབ་པ་འདི་ཡིས། ཤི་ཙང་ཟེར་མཁན་དེ་ལས་བཟོས་ཐུབ་པ་འདི་རྒྱལ་ཁ་ཡག་པོ་ཅིག་རེད། དེ་སོང་ཙང་ངས་བསྔགས་བརྗོད་ཞུ་ཡ་ཡིན། ད་དེ་ནས་ངེད་ཀྱིས་ཞུས་པ་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ཡིན་ནའི་ཆུང་དུས་སྐབས་ནས་གཞོན་ནུ་གི་ལས་འགུལ་པ་བྱས་བྱས་འགོ་བཙུགས་པ་རེད། དེ་ཡིན་དུས་ཁ་ལ་ང་ཚོ་ཚང་མས་ཀྱིས་ལས་འགུལ་སྤེལ་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་གང་མང་མང་འཛམ་གླིང་ཡོངས་ནང་རེད་ད། ལས་འགུལ་མ་སྤེལ་བ་ཡིན་ན། ང་ཚོ་ལ་རྒྱབ་སྐྱོར་ཡོང་མ་རེད། གང་ཟེར་ན། ལས་འགུལ་སྤེལ་དགོས་རྒྱུ་མཚན་གང་ཟེར་ན་ང་ཚོ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་ན་རེད་ད། མིག་གིས་མཐོང་དགོས་ཀྱི་རེད། གོ་དགོས་ཀྱི་རེད། ང་བོད་པ་ཡིན། བོད་འདི་ངའི་རྒྱལ་ཁབ་རེད། རྩ་དོན་རྩོད་མཁན་ཡིན་ཟེར་ནས་ང་ཚོ་གི་བསམ་པ་ཙམ་འགྲིག་གི་མ་རེད། ཤེས་ཐུབ་དགོས་ཀྱི་རེད། ཤེས་པ་ཙམ་འགྲིག་གི་མ་རེད། ལས་འགུལ་སྤེལ་བྱས་ཐང་ཐིག་ལ་ཐོན་དགོས་ཀྱི་རེད། ཐང་ཐིག་ལ་ཐོན་ཡོང་དུས་ཁ་ལ་མིག་གིས་མཐོང་ཡོང་གི་རེད། ཧྥ་རན་སི་མིག་གིས་མཐོང་ཡོང་གི་རེད། ཁྱོད་ཚོ་ཐང་ཐིག་ཐོན་བྱས་ག་རེ་བྱེད་ཀྱི་ཡོད་ཟེར་ན། ང་ཚོ་ལས་འགུལ་སྤེལ་གྱི་ཡོད། སྐད་འབོད་རྒྱག་གི་ཡོད། ངོ་རྒོལ་བྱེད་ཀྱི་ཡོད། འགྲེམས་སྟོན་བྱེད་ཀྱི་ཡོད། ང་ཚོ་གི་བཀའ་མོལ་གནང་ཡ་མཁས་དབང་གི་བགྲོ་གླེང་གོ་སྒྲིག་བྱེད་ཀྱི་ཡོད། གང་མང་མང་བྱས་པ་ཡིན་ན་ཡང་མིག་གིས་མཐོང་གི་རེད། མིག་གིས་ཐོས་ཀྱི་རེད། ཐོས་ཚར་བའི་གཞུག་གུ་ལ་བསམ་བློ་བཏང་གི་རེད། བསམ་བློ་བཏང་ཚར་བའི་གཞུག་གུ་ལ་གཞི་ནས་ཨ་ལས། བོད་པ་དང་རྒྱ་ནག་བོད་དང་རྒྱ་ནག་ཁ་ཁ་རེད་དོ། བོད་མི་དང་རྒྱ་མི་ཁ་ཁ་རེད་དོ། བོད་དེ་རང་བཙན་ཡོང་བའི་རྒྱལ་ཁབ་རེད་དོ། འདི་སོང་ཙང་རྒྱ་ནག་གཞུང་གིས་ཧམ་བཤད་དང་མ་ཧམ་པ་བྱེད་ཀྱི་འདུག་ཨ་ཟེར་ལབ་ཅིག་གཞི་ནས་བསམ་བློ་འདི་འགྱུར་བ་འགྲོ་ཡ་ལ་དང་པོ་མཐོང་དགོས་ཀྱི་རེད། ཐོས་དགོས་ཀྱི་རེད། མ་མཐོང་བྱས་མ་ཐོས་ན་འགྱུར་བ་འགྲོ་གི་མ་རེད། ཨ་ནི་མཐོང་བ་དང་ཐོས་པ་བཟོས་པ་ལ་ལས་འགུལ་སྤེལ་དགོས། འདི་ཡིན་དུས་ང་ལ་ང་ཁ་ས་གྲོང་ཚོ་ག་བ་ཡིན་ན་ཡང་སྤོབས་པ་ཐོག་ནས་བྱེད་ཀྱི་ཡོད། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ང་ཚོ་ལ་ད་བེད་སྐོར་བོད་ཀྱི་རྒྱ་རིགས་ཡོད་བྱེད་དགོས་རེད། ཡིན་ན་ཡང་གཞོན་སྐྱེས་རང་གི་འགོ་ཁྲིད་བྱས་ལྷག་དཀར་རེད་བ། ང་ཚོ་གཞས་སྣ་འཁྲབ་སྟོན་བྱས་ཡོད་བ། འཛམ་གླིང་ཡོངས་ནང་ལ་ད་ཀྲོ་རོན་ཀྲོ་ལ་ཡོད་རེད། ནིའུ་ཡོག་ལ་ཡོད་རེད། རྡ་རམ་ས་ལ་རེད། ལྷ་ས་ལ་ཡོད་རེད། ཁྲེང་ཏུའུ་ལ་ཡོད་རེད། སྦེ་ལ་ཀུ་པི་ལ་ཡོད་རེད། ཨ་ནི་པེ་རི་སི་ལ་ཡོད་རེད་བ། མ་རེད་པས། ཡང་ཐང་ཐིག་ཐོན་ཞིང་གཞས་འཁྲབ་ཀྱི་འདུག་ཏོག་ཙམ་ཇི་ལི་ཐེབས་སེ་ཡིན་ནའི་འཁྲབ་མཁན་ཡང་ཁག་ཅིག་འདུག་ཟེར། ཡིན་ན་ཡང་འཁྲབ་ཆས་ཞིག་འདུག་དེ་འདྲ་བོད་ཅིག་ཡོད་རེད་བ། ག་ལ་གང་འཚམ་ཡར་རྒྱས་འགྲོ་འདུག་སྟེ་ཡིན་ན་ཡང་། བོད་ནང་བཞིན་ཀྲོ་རོན་ཀྲོ་ནང་བཞིན་ལ་སླེབས་མི་འདུག་ཟེར། ཏོག་ཙམ་ཕོག་སོང་། འདི་ཡིན་དུས་ཁ་ལ། ད་འདི་ང་ག་རེ་བྱས་ནས་དགའ་སྤོབས་བྱེད་ཀྱི་འདུག་ཟེར་ན་འདི་ལ་འགོ་ཁྲིད་མཁན་ཡོད་མ་རེད། ཡོད་རེད་བ། བཀའ་བཏང་མཁན་ཡོད་མ་རེད། དང་དུ་བླངས་ནས་གཞོན་སྐྱེས་ཚོ། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཆེད་དུ་རེད། དེ་ཡིན་ནའི་དགའ་སྤོབས་སྒོ་ནས་ཞུ་བ། གང་ཟེར་ན་ང་སྲིད་སྐྱོང་བྱས་ཡོད་དུས་ཁ་ལ། གཟའ་མཇུག་སློབ་གྲྭ་ནས་ཕྱི་རྒྱལ་ཁག་པེ་རི་སི་གཙོས་པའི་ཡུ་རོབ་ཁག་མང་པོ་འགྲོ་དུས་ཁ་ལ་2011་12་འགྲོ་དུས་ཁ་ལ་རེད་བ། སྤྱི་མཐུན་ཚོགས་པ་ཁག་ལ་གཞས་སྣ་འཁྲབ་མཁན་སྤུ་གུ་ནང་ཡོད་མ་རེད། མང་ཆེ་ཨན་ཊི་མང་ང་ཡོད། ཨང་ཀལ་ཞེ་དྲག་ཡོད་མ་རེད། ད་ཆ་ང་ཚོ་བོད་ཀྱི་ནང་དེ་འཁྲབ་ཡོད་རེད་བ། འཁྲབ་མེད་དེ་བ་ལ་ཁོ་རང་ཚང་མ་དོན་གྱི་སོ་སོ་སྦྱངས་ཡོད་ཙང་ཡོད་ག་རྒན་ལགས་སྐྱོན་ཅན་གྱི་སྦྱངས་ཡོད་ཙང་ཨ་ནི་མར་འཁྲབ་ཁ་ཞིག་ཡོད་རེད་བ། ཉུང་ཉུང་ཅིག་ཡོད་མ་རེད། དེ་ནས་རིམ་པས་རིམ་པས་བྱས་བྱས་ཨན་ཊི་དེ་ཡོད་རེད་བ། ཨང་ཀལ་ད་སྡུག་ག་རེད་ལ་ཨན་ཊི་ཡག་ག་རེད་ལ། འདི་གི་འགན་འཁྱེར་བྱས་ག་ལེ་ག་ལེ་གཟའ་མཇུག་སློབ་གྲྭ་བྱས་ཨ་དེ་ནས་སྤུ་གུ་ལ་ཡོད་རེད་བ། བསླབ་པའི་འགོ་བཙུགས་སོང་བ། སྤུ་གུ་བསླབ་པའི་འགོ་བཙུགས་དུས་བ་ལ་ད་ང་ཚོ་ག་དུས་ཡིན་ནའི་ང་དེ་ལབ་ཡོང་གི་ཡོད། ད་གཟའ་མཇུག་སློབ་གྲྭ་གལ་ཆེན་པོ་རེད་ད། སྤུ་གུ་བཏང་དགོས་རེད་ད་ལབ་ཡོང་དུས་བ་ལ་ཕ་མ་ཚོ་གི་སྤུ་གུ་དེ་ཡོད་རེད་བ། ཞོགས་ཀས་ལངས་རོགས་མ་བྱེད། འགྲོ་རོགས་མ་བྱེད། ཡོད་རེད་བ། ཨེམ་ཆི་གི་སབ་ང་ཚོ་སོ་ཀོ་ཀོ་ཀོ་ནང་བཞིན་གྱི་ལྐོག་ནས་འཐེན་ནས་གཟའ་མཇུག་སློབ་གྲྭ་ཁྲིད་དགོས་འདུག་བ། རེད་པས་མ་རེད་པས། དེ་འདྲ་བྱུང་རེད། ག་དུས་ནས་ཕ་མ་ལ་བསྟོད་ར་བཏང་གི་ཡོད། དགེ་རྒན་ལ་བསྟོད་ར་བཏང་གི་ཡོད། ལས་བྱེད་ལ་བསྟོད་ར་དཔེ་ཡག་པོ་རེད་ཟེར་བསྡད་ཡོད། ད་ལྷག་དཀར་དར་བྱས། ད་ག་རེ་བྱེད་དགོས་ལབ་པས། སྤུ་གུ་ཞོགས་ཀས་སྔ་པོ་ཡར་ལངས་པ་དང་ཕ་མ་ལ་གཟའ་མཇུག་སློབ་གྲྭ་འགྲོ་དགོས་དང་ང་གཞས་སྦྱང་ག་འགྲོ་དགོས་རེད། གཞས་བཏང་ག་འགྲོ་དགོས་རེད། སྤུ་གུ་གི་ཕ་མ་འཐེན་འགྲོ་དགོས་ད། ད་ལྟ་ཕ་མ་དེ་ཟེར་གི་འདུག་ས། ཅག་ཟེར་ག་ལ་ཟེར་ཡོད་རེད། སྤུ་གུ་དེ་གས་དཀོན་མཆོག་གསུམ་ཕྱུ་པ་མང་ང་ཞིག་ཉོ་དགོས། འོ་ཕྱུ་པ་མང་ང་ཞིག་ཉོ་དགོས། སྤུ་གུ་ནི་ལོ་རེ་རེ་ཚར་ཡོང་གི་འདུག་ བདག་ཉིད་མྱུར་སྐྱོབ་ཆེན་པོར་འགྲོ་ཟེར། ད་དཀོན་མཆོག་ལ་ཧ་གོ་དེ་ཆེས་ཡོད་ཡོད་རེད་བ། འོ་ཆུ་དེ་ཆེས་ལོ་བཞི་དང་ཡང་ཉོས་ན་མ་གཏོགས་ཅིག་པས་ལྷུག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 ་ཉོས་ན་མ་གཏོགས་རེད་བ། ང་ཚོ་ལ་བེད་ཁོ་ར་ཡུ་རོ་ད་བེད་རྫོགས་འགྲོ་ས་རེད་ཟེར་ཞིག་ཡོད་རེད་བ། ད་ཕྲུ་གུ་གི་ཕ་མ་ཚེ་ཡང་ཕ་མ་བྱང་ཆུབ་སློབ་གྲྭ་འགྲོ་དགོས་ཡོད་ལ་ཆགས་ཡ་དེ་ག་རེ་སྤྲད་དགོས་ཟེར་ན། དོ་དབྱིངས་ཟེར་གི་འདུག་བ། ང་རང་ཚོ་རིག་གཞུང་ལ་དོ་སྣང་དང་དབྱིངས་སླེབས་པ་དེ་རང་བཞིན་གྱི་རེད་ལ། དེ་སོང་ཙང་མང་པོ་ཅིག་ཟེར་གི་འདུག་བོད་མིའི་གི་རྩ་དོན་དེ་ཉམས་ཡོད་རེད་ལབ་དུས་ཁོ་ན་ཉམས་ཡོད་མ་རེད་ད་ཟེར་ལབ་ཡོད། ང་ཚོ་ཕ་མ་སྐབས་ལ་ཡི་གེ་ཤེས་ཀྱི་ཡོད་མ་རེད་རེད་བ། ཕྱི་རྒྱལ་སྐད་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་དཀའ་ལས་རྒྱབ་བྱས་ག་ད་མ་ད་གོང་ས་མཆོག་གི་དབུ་ཁྲིད་འོག་ལ་བོད་མིའི་སྒྲིག་འཛུགས་ཧ་ད་ད་བཙུགས་པ་རེད། གཞིས་ཆགས་བཙུགས་པ་རེད། དགོན་པ་བརྒྱབ་པ་རེད། སློབ་གྲྭ་བཙུགས་པ་རེད། ཧ་ད་ད་བཟོས་བཞག་ད་ང་ཚོའི་སྐབས་ལ་སླེབས་ཡོང་དུས་ཁག་ལ་ང་ཚོའི་དང་པོ་ལ་ན་རེད་བ། ད་ང་ཚོའི་ལོ་རིམ་དུ་སུ་རེད་ལབ་པ་ཡིན། རྒྱ་གར་སློབ་གྲྭ་འཚར་ལོངས་བྱས་ཡོང་དུས་ཁག་ལ། ཐུགས་སྤྲོ་ཞིག་བཏང་བ་དང་ལམ་སང་དགོང་དག་ཧིན་དི་གཞས་བཏང་ཞིག་འཁྲབ་རྐྱང་རེད་མ་གཏོགས་རོ་ཡིན་ན། ཨིན་ཇི་གཞས་རྙིང་པ་འཁྲབ་རྐྱང་རེད་མ་གཏོགས་བོད་གཞས་དང་བོད་ཡིག་གདམ་ཡག་ཅིག་ཡོད་མ་རེད། ད་དེ་དུས་སྐབས་ལ། ཟློས་གར་དགེ་རྒན། དེ་འདྲས་དང་ཟློས་གར་དབྱིངས་ཡོད་མཁན་འགའ་ཤས་ཨུ་ཚུགས་རྒྱབ་བྱས་ཡོད་རེད་བ། སྒོར་གཞས་འཁྲབ་དགོས་རེད་ད། སྒོར་གཞས་འཁྲབ་དགོས་རེད་ད་ལབ་ནས་ཆུ་ཚོད་12རྗེས་ལ་གཅིག་གཉིས་མ་གཏོགས་སླེབས་ཀྱི་མ་རེད། ད་ང་ཚོ་ག་རེ་ཆགས་བསྡད། བོ་ལི་ཝུཌ་ཕར་གཡུག་ཧོ་ལི་ཝུཌ་ཕར་གཡུག་རེད་བ་ཡ། དང་ཤོས་སྒོར་གཞས་རེད་བ་ཡ། ཨིན་ཇི་ཤེས་ཀྱི་ད་འཁྲབ་ཡ་རག་མི་འདུག་བ། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་རང་ཚོ་མི་མང་ལ་ནུས་སྟོབས་ཡོད་རེད། དམིགས་བསལ་མི་རབས་གསུམ་པ་གཞོན་སྐྱེས་ཚོ་ལ། བསམ་བློ་འཁོར་གྱི་ཡོད་པ་རེད། དེ་དངོས་གནས་ང་ཚོ་སྤོབས་པ་བྱེད་དགོས་རེད་ད། ག་དུས་ནས་གཅིག་མི་འདུག་གཉིས་མི་འདུག་གསུམ་མི་འདུག་ཟེར་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཡང་གཞོན་སྐྱེས་རང་ལ་སྤྲད་པ་ཡིན་ན་གཞོན་སྐྱེས་ཚོ་ལ་དངོས་གནས་ཆོལ་ཁ་ཆོས་བརྒྱུད་ཡོད་རེད་བ། དེ་གི་དབྱེ་འབྱེད་མེད་པ། བོད་པ་ཡིན། རྩམ་པ་ཟ་མཁན་ཡིན། གངས་ཅན་པ་ཡིན། ང་ཚོ་རྩ་དོན་ཆེད་དུ་བྱེད་ཀྱི་ཡིན། རིག་གཞུང་ཆེད་དུ་བྱེད་ཀྱི་ཡིན་ཟེར་ལབ་བྱས་ད་ཧ་ས་ལ་བཟོས་ཡོང་གི་འདུག་བ། འདི་ངས་ལབ་ཀྱི་ཡོད། Bottom up revolution རེད་ད། གྱེན་ལངས་ཆེན་པོ་ཞེ་པོ་ཅིག་རེད་ད་དེ། དེ་སོང་ཙང་ཧྥ་རན་སི་ཁྱེད་རང་ཚོ་ཧ་ཀ་ག་འདྲའི་འཁྲབ་འདུག་ལྟ་གི་ཡིན་ད། ག་ཚོད་ཡར་རྒྱས་འགྲོ་ལྟ་གི་ཡིན་ད་མ་འོངས། ད་དེ་ནས་ད་ལྟ་ང་ལ་ཁ་སང་བརྗོད་གཞི་མང་པོ་ཞེ་པོ་ཅིག་སྤྲད་ཤག་གཙུག་གི་དམ་བཅའ་བཞི་རེད་པས། གོང་ས་མཆོག་གི་ཉེ་ཆར་མཇལ་འཛོམས་གནང་བའི་ཕྱག་དེབ། དེ་ནས་བཟང་སྤྱོད། ཨ་ནི་གཞོན་སྐྱེས་ཤེས་ཡོན་དོ་སྣང་ག་རེ་བྱེད་དགོས་རེད་ཟེར་ན་ཅིག་ཁ་ལ་དོན་ཚན་བཞི་ཐམ་པ་འདུག་དོན་ཚན་བཞི་ཐམ་པ་བཤད་བསྡད་པ་ཡིན་ན་ཁྱེད་རང་ཚོ་དགོང་དག་ཆུ་ཚོད་12པོ་ལ་ལྷག་ཡོད་ད། དེ་ནས་ང་སྙིང་བསྡུས་བཤད་ཆོག་པ་བྱེད་པ། གཙུག་གི་དམ་བཅའ་བཞི་ཟེར་དུས་བར་ག་རེ་ཟེར་དགོས་རེད་ཟེར་ན། གོང་ས་མཆོག་ནས་དགོངས་པ་མང་པོ་བཞེས་བྱས་རེད་ད། འཛམ་གླིང་ཡོངས་ལ་ཕེབས་བྱས་ལོ་དང་ལོ་ལོ་དང་ལོ་ལོ་དང་ལོ་ལོ་དང་དཔྱད་པ་གནང་བྱས། ཨ་ནི་ག་རེ་གསུངས་རེད་ཟེར་ན། མི་ཡིན་པའི་ཆ་ནས་བྱམས་སྙིང་རྗེ་ཟེར་དཔེ་གལ་ཆེན་པོ་རེད་ཤག་བྱམས་སྙིང་རྗེ་ཟེར་མཁན་དེ་གིས་ནང་མི་རེད། སྤྱི་ཚོགས་རེད། ལུང་པ་རེད། འཛམ་གླིང་ལ་ཞི་བདེ་ཡོང་བ་ལ་དང་པོ་གཙོ་བོ་སོ་སོ་བདེ་བ་ཐོབ་ཡ་དགའ་བོ་ཡོང་ཡ་ལ་བརྟེན་དགོས། དེ་སོང་ཙང་བྱམས་སྙིང་རྗེ་ཟེར་དཔེ་གལ་ཆེན་པོ་རེད། མི་ཡིན་ཆ་ནས་ད་སོ་སོ་ལ་ཕན་པ་གཞན་ལ་ཕན་པ། གཉིས་པ་དེ་ག་རེ་ཟེར་ན། ནང་པ་ཡིན་པའི་ཆ་ནས་གོང་ས་མཆོག་གི་དགོངས་པ་ལ་ཆོས་ལུགས་མཐུན་སྒྲིལ་དེ་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་འཛམ་གླིང་ཡོངས་ནང་ལ་ཡུ་རོབ་ནང་ལ་སྔོན་མ་དམག་མང་པོ་ཞེ་པོ་ཅིག་ཆོས་ལུགས་གཞི་བཞག་པའི་ཐོག་ནས་ཆོས་གཞི་དང་དམག་ཞེ་པོ་རྒྱག་ཡོད། དེ་སོང་ཙང་ཆོས་ལུགས་མཐུན་སྒྲིལ་དེ་བྱས་པ་ལ་གོང་ས་མཆོག་ནང་པ་ཡིན་ནའི་ཡང་ཁ་ཆེ། ཡེ་ཤུ། ཇུ་ཝིཤ། ག་རེ་ཡིན་པ་ཡིན་ནའི་ཡང་ཚང་མ་ལ་འབྲེལ་བ་གནང་བྱས་ཚང་མའི་གི་དགོངས་པ་ལ་བཅར་བྱས་གུས་ཞབས་ཞུས་བྱས་ཆོས་ལུགས་མཐུན་སྒྲིལ་ཐོག་ནས། ད་འདི་བྱས་པ་ཡིན་ན་འཛམ་གླིང་ཡོངས་ནང་ལ་ཞི་བདེ་ཡོང་ཡ་ལ་ཕན་ས་རེད། དེ་བྱས་གོང་ས་མཆོག་ནང་བཞིན་དུ་ཁ་ཆེ་གི་དགོན་པ་ལ་ཕེབས་མཁན། ཡེ་ཤུ་དགོན་པ་ལ་ཕེབས་མཁན། ཇུ་ཝིཤ་དགོན་པ་ལ་ཕེབས་མཁན། ཇེན་དགོན་པ་ལ་ཕེབས་མཁན། ཆོས་ལུགས་ཁག་ཚང་མའི་འགོ་ཁྲིད་ཚང་མ་མཉམ་དུ་འཆམ་པོ་ཡོད་མཁན་མི་དཀོན་ཤོས་ཤིག་རེད། ངོ་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ཡིན་པ་ཡིན་ནའི་ཡང་ཆོས་ལུགས་ཀྱི་གྲོས་ཚོགས་ཟེར་ནས་བཙུགས་པ་རེད། འདིའི་ནང་གི་དབུ་འབྱེད་ནང་གི་ཚོགས་མི་དང་ཤོས་གོང་ས་མཆོག་ཆགས་ཡོད། ད་རྗེས་སུ་མཉམ་འབྲེལ་རྒྱལ་ཚོགས་ཆབ་སྲིད་དུ་བསྒྱུར་བྱས་དེ་གི་ཆོས་ལུགས་ཀྱི་གྲོས་ཚོགས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་དེ་ཚོགས་ཀྱི་ཡོད་དེ་སྐབས་སྐབས་གོང་ས་མཆོག་གདན་འདྲེན་ཞུས་མ་ཐུབ་བྱེད་ཀྱི་ཡོད་རེད་དེ། དེ་ནས་གོང་ས་མཆོག་གི་དགོངས་པ་འདི་གིས་འཛམ་གླིང་ཡོངས་ལ་ཁྱབ་ཐུབ། ད་གསུམ་པ་དེ་གོང་ས་མཆོག་ག་རེ་གསུངས་པ་ཟེར་ན་བོད་པ་ཡིན་པའི་ཆ་ནས། ཆོས་རིག་གཞུང་སྐད་ཡིག་དེ་གལ་ཆེན་པོ་ཞིག་ཆགས་ཡིན། ང་ཚོ་བོད་པའི་གི་སྲོལ་རྒྱུན། དཔལ་ཡོན། སྐད་ དེ་ག་རེ་ཡིན་ཟེར་ན་བྱམས་སྙིང་རྗེ་གཞི་བཞག་པའི་ཐོག་ནས་རིག་གཞུང་ཞིག་ཡིན། འདི་ང་ཚོ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་གོང་འཕེལ་གཏང་དགོས་ཀྱི་འདུག་འདི་ང་ཚོ་ལ་ཕན་གྱི་རེད། འཛམ་གླིང་ལ་ཕན་གྱི་རེད་ཟེར་དེ་རེད། ད་གསུམ་དེ་ཡིན་པ། བཞི་པ་དེ་ག་རེ་ཟེར་ན་ད་རྒྱ་གར་གྱི་སྲོལ་རྒྱུན་གྱི་ལྟ་གྲུབ་ཡང་དེ་བྱམས་སྙིང་རྗེ་རེད། ནཱ་ལེནྡྲ་གཞི་བཞག་པའི་ཐོག་ནས་ད་འདི་འཛམ་གླིང་སྒང་ལ་ག་འདྲ་དར་སྤེལ་བྱ་དགོས་རེད། ད་འདི་བཞི་རེད། འདི་སོང་ལ་ཐུགས་ཀྱི་དམ་བཅའ་བཞི། ད་དེ་ནས། ད་འདི་ག་རེ་གསུང་གི་འདུག་ཟེར་ན། གཉིས་པ་འདི་དེར་ད་གོང་ས་མཆོག་གི་ཉེ་ཆར་ཕྱག་དེབ། Voice for the Voiceless། འདི་ཡིན་གཅིག་མིན་གཅིག་ཚང་མས་ཀྱི་ཉོ་རོགས་གནང་ཞེས་ངས་འབོད་སྐུལ་ཞུ་གི་ཡོད། ད་ལྟ་བར་དུ་ཉོས་ཚར་མཁན་ག་ཚོད་ཡོད་ལག་པ་ཞིག་བཀྱག་གནང་དང་། ཨོ་ཉུང་ཉུང་རེད་འདུག་ད། བརྒྱ་ཆ་བརྩིས་པ་ཡིན་ན་བརྒྱ་ཆ་15། བརྒྱ་ཆ་20་ལས་མི་འདུག་ད། རྒྱབ་ལོགས་ལག་པ་བཀྱག་ནས་ག་ཚོད་ཡོད་ཉོས་ཡོད་ད་གོང་དུ་ཆ་དེ་ཉོས་བཞག་པ། ཨོ་ཁེ། ད་གཞི་ནས་ཡར་རྒྱས་འགྲོ་སོང་། བརྒྱ་ཆ་25་ཆགས་སོང་། བརྒྱ་ཆ་30། ད་ལག་པ་བཀྱག་མཁན་ཚང་མ་ཧ་ལས་པ་ཡོད་ལ་ནང་ལ་ལྟ་རོགས་བྱས་ཡོད་ད་མེད་དུ་རེད་ལ་ད་ལྟ་ད་དཀའ་ངལ་མང་པོ་ཡོད་པ་ཡོད། ཐུགས་རྗེ་ལ་ཐུགས་རྗེ་ལ། ད་ནི་གི་ཉོས་ཟེར་བ་རྒྱུ་མཚན་གང་ཡིན་ཟེར་ན། གོང་ས་མཆོག་གི་ཕྱག་དེབ་འདི། ཞབས་ཕྱག་དེབ་འདི་ཐོན་པ་དང་ང་ལམ་སང་མར་ཐོན་བྱས་ཚང་མས་ཉོ་དགོས་རེད་ཟེར་ནས་འབོད་སྐུལ་ཞུས་པ་ཡིན། ག་ཚོད་ཕྱོགས་གཅིག་ནས་ཆབ་སྲིད་དང་འབྲེལ་བའི་ཐོག་ནས་བོད་མི་གི་རྩ་དོན་དང་འབྲེལ་བའི་ཐོག་ནས་དེབ་དང་པོ་ཆགས་དགོས་ཟེར་ཞུས་ན་འགྲིག་གི་རེད། ད་སྔོན་མ་ང་ཚོ་ངེད་ཀྱི་མི་མང་དང་ངེད་ཀྱི་ལུང་པ་ཞེས་ཞིག་ཡོད་ད་ངེད་ཀྱི་ཡུལ་ཞེས་ཞིག་དེབ་ཡོད་རེད། ད་ནི་གོང་ས་མཆོག་གི་རྣམ་ཐར་རེད་བ། ལོ་རྒྱུས་ཆགས་བསྡད་པ། ད་ལན་དེ་ག་རེ་རེད་ཟེར་ན། རྒྱ་ནག་དང་བོད་བར་ལ་དེ་འདྲའི་འབྲེལ་མེད་ཐོག་ནས། གནས་ཚུལ་ག་རེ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 ་བྱུང་ཡོད་རེད། གོང་ས་མཆོག་ནས་འབད་བརྩོན་ག་རེ་ག་རེ་ག་རེ་གནང་ཡོད་རེད། དེ་གའི་ཆ་ཚང་བཀོད་ཡོད། ཤོག་གྲངས་ཀྱི་150་ཐུང་ཐུང་བྱས་ནས་ཡོད་མ་རེད། ད་གི་ཕ་མ་ཚོ་ཉོས་ལབ་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་ཧྥ་རན་སི་སྐད་ལ་ཐོན་ཡོད་རེད། འཇར་མན་སྐད་ལ་ཐོན་ཡོད་རེད། སྤེ་ནིཤ་སྐད་ལ་ཐོན་ཡོད་རེད། ལབ་དགོས་རྒྱུ་མཚན་གང་ཡིན་ཟེར་ན། དམིགས་བསལ་ཕྲུ་གུ་ཚོ་ལ་ད་ལྟ་ཁོ་རང་ཚོ་རིག་གཞུང་དང་གཞས་སྣ་འཁྲབ་ཡག་དང་བཏང་ཡག་ལ་དོ་སྣང་བྱེད་ཀྱི་འདུག་བ། དེབ་འདི་ཀློག་པ་ཡིན་ན། གོང་ས་མཆོག་གི་སྐུ་ལས་ག་འདྲ་ཞིག་བསྐྱོན་པ་ལོ་རྒྱུས་ཐོག་ནས་རེད་ད། ད་འདི་གསལ་པོ་ཞེ་དྲག་ཆགས་ཀྱི་རེད། བོད་རྒྱ་འབྲེལ་མེད་ཡོང་ཡག་བོད་དོན་སེལ་ཡག་དེ་དག་ལ་ག་རེ་ག་རེ་ག་རེ་གནང་དང་འབད་བརྩོན་ག་རེ་གནང་དང་ཆ་ཚང་གསལ་པོ་ཐོན་ཡོང་། ཨ་ནི་ཁྱེད་རང་ཚོ་ཕྲུ་གུ་ཚོ་སློབ་གྲྭ་འགྲོ་གི་ཡོད་ཙང་སློབ་གྲྭ་ལ་ཡིན་གཅིག་མིན་གཅིག་ཤོག་ལྷེ་གཉིས་བྱས་པ་ཤོག་ལྷེ་10་བྱས་པ་ཤོག་ལྷེ་20་རྩོམ་མང་པོ་བྲིས་དགོས་པ་ཕྲུ་གུ་ཚོ་གིས། དེབ་འདི་གཞི་བཞག་པའི་ཐོག་ནས་དེབ་འདི་ཀློག་ཁྱེད་རང་རྩོམ་བྲིས་ལབ་པ་ཡིན་ན། ཁྱེད་རང་སློབ་གྲྭ་ལ་ཡིན་ན་ཡང་རྩོམ་བྲིས་ཡ་ལ་ཕན་ཐོགས་རེད། ཕྲུ་གུ་ཚོ་ལ་ཡང་སློབ་སྦྱོང་རག་ཡོང་གི་རེད། འདི་སོང་ཙང་མི་རབས་གསུམ་པ་ཚོ་ལ་ཡིན་གཅིག་མིན་གཅིག་དེབ་འདི་ཀློག་དགོས་རེད་ཅེས་ཞུས་ཡོད། ད་འདི་ནང་ལ་གནད་དོན་མང་པོ་ཞིག་ཡོད་རེད། བོད་རྒྱ་འབྲེལ་མེད་ད་འདི་ངས་ཆ་ཚང་ཞུ་མ་དགོས་པ་བྱས། ད་ངས་ད་རིང་ཞུ་ཡ་གཙོ་བོ་དེ་འདི་ཞུ་དགོས་མེད་ན་བསམ་རེད། ད་བོད་ཀྱི་གནད་དོན་དེ་ག་པར་སླེབས་ཡོད་རེད་ཟེར་ཞུ་བ། འཛམ་གླིང་ནང་ལ། ད་དེ་ངས་བཤད་ན་ལེན་པོ་བཟོ་འདྲ་ཞིག་མི་འདུག་སྟེ། སྔོན་མ་གང་ས་2004་ལོ་ལ་ངས་བཀའ་ཤག་ལ་ང་རང་བསམ་ཚུལ་ཞིག་ཕུལ། བསམ་ཚུལ་དེ་བོད་2020་ལབ་བྱས། ད་དེ་ནང་ཡོངས་གྲགས་ག་རེ་བཤད་དགོས་རེད་ཟེར་ན། མང་ཆེ་གིས། ཨོ་ཁྱེད་རང་གིས་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་དང་ཕྱི་རྒྱལ་ལ་ཡོད་པའི་བོད་པ་བརྒྱ་ཆ་50་50་ཆགས་ཀྱི་རེད་ལབ་ཤག་ངས་2004་ལོ་ལ་ལབ་པ་རེད་ད། ད་དེ་ང་གྲོས་ཚོགས་ནས་སྐད་ཆ་དྲིས་ཚང་མ་དྲིས་པ་རེད། 2020་ལོ་ལ་ང་ཚོ་མི་འབོར་ཞིབ་དཔྱད་བྱས་པའི་སྐབས་ལ་གྲངས་ཀ་དེ་རྩིས་ཡོང་དུས་སྐབས་ལ་ཏག་ཏག་ཁོ་རང་། རྒྱ་བལ་འབྲུག་གསུམ་ལ་750000། ཕྱི་རྒྱལ་ཁག་ལ་ཡོད་པའི་750000། ཏག་ཏག་བརྒྱ་ཆ་50་50་ཆགས་རེད། འདི་ཡིན་དུས་སྐབས་ལ་ད་ངས་མངོན་ཤེས་ལྷ་འདྲ་ནན་པོ་འདྲ་པོ་ཞིག་ཡོད་མ་རེད། ངས་ཤེས་བཞག་པ་ཐིག་མ་རེད་ད། ད་དེ་ནས་ངས་གཞན་དག་ཅིག་ག་རེ་ཤོད་ཟེར་ན་གྲོས་ཚོགས་ནང་ལ་ད། དམག་འཁྲུག་འཛམ་གླིང་ནང་ལ་དམག་འཁྲུག་མང་པོ་ཡོང་ཡག་གི་དུས་སླེབས་ཡོང་གི་འདུག་ད། ལོ་10་20་ནང་ལ་འཛམ་གླིང་ནང་ལ་དམག་འཁྲུག་མང་པོ་ཡོང་གི་རེད། ངས་འདི་ཞུས་བསྡད་པ། འདི་དུས་སྐབས་ངས་གྲོས་ཚོགས་ནང་ལ་ག་རེ་བཤད་པ་ཡིན་ཟེར་ན། དམག་ཡོང་དང་མ་ཡོང་གི་ག་རེ་ཧ་གོ་གི་འདུག་ཟེར་ན། དང་པོ་ལུང་པ་དེ་ཕྱུག་པོ་ཆགས་ཀྱི་འདུག་ཕྱུག་པོ་ཆགས་ཚར་བའི་གཞུག་ལ་རྒྱུ་དེ་སྲུང་སྐྱོབ་བྱེད་ཡག་དོན་དག་ལ་གོ་ལག་ཆ་ཉོ་གི་འདུག་གོ་ལག་ཆ་ཉོས་ཚར་བའི་གཞུག་གུ་ལ། ཨོ་ང་ལས་ཁྱོད་ཕྱུག་པ་རེད་ཤག་ཁྱོད་ལས་ང་ཕྱུག་པ་རེད་ཤག་ད་ཁྱོད་ཀྱི་ས་དེ་ངས་ཟ་དགོས་འདུག་ངའི་ས་དེ་ཁྱོད་འཕྲོག་ག་ཡོང་གི་འདུག་ལབ་ནས་དམག་རྒྱག་གི་འདུག་བ། ཡུ་རོབ་ལ་ད་ག་རང་རེད། ཡུ་རོབ་ནང་སྔོན་མ་མི་སེར་སྤེལ་ཡུལ་ལམ་ལུགས་ཆགས་ཡོད་ཀྱང་ཧྥ་རན་སི་གི་ལུང་པ་མང་པོ་ཞེ་པོ་ཅིག་འཇུས་པ་རེད། ཨིན་ཇི་གི་ལུང་པ་མང་པོ་ཞེ་པོ་འཇུས་པ་རེད། འཇར་མ་ནི་གི་འཇུས་པ་རེད། པོར་ཅུ་གལ་གི་འཇུས་པ་རེད། སི་པེན་གི་འཇུས་པ་རེད། ད་ཁོ་ཚོ་འཇུས་འཇུས་འཇུས་བྱས་ཁོ་ཚོ་ཕྱུག་པོ་ཆགས་ཡོད་ཀྱང་ང་ལ་ད་ང་ཚོ་ཕྱུག་པོ་ཡོད། གྲུ་གཟིངས་མང་རུ་བཏང་དགོས་འདུག་མེ་མདའ་མང་བ་ཉོ་དགོས་འདུག་གོ་ལག་ཆས་མང་བ་ཉོ་དགོས་འདུག་ཕྱུག་པོ་ཆགས། རྗེས་ལ་ཡུ་རོབ་ནང་ལ་ལོ་30དམག་རྒྱག་དམག་ཆེན་དང་པོ་དམག་རྒྱག་དམག་ཆེན་གཉིས་པ་དམག་རྒྱག་ད་ནི་གོ་ལག་ཆ་མང་ཐག་ཆོད་བྱས། དམག་སྤྱི་ཚང་མ་གོ་ལག་ཆ་ཡོད་ན་བེད་སྤྱོད་བཏང་དགོས་རེད། ང་དམག་རྒྱག་པ་ཡིན་ན་ང་དམག་སྤྱི་ཡིན་ཚར་བའི་གཞུག་ལ་དམག་རྒྱག་པའི་བྱས་རྗེས་སྟོན། ཞི་བདེ་སྐབས་ལ་དམག་སྤྱི་བྱས་པའི་བྱས་རྗེས་གང་སྟོན་ཡོད་མ་རེད། ད་དེ་ནས་འགྱུར་བ་ཕྱིན་བྱས་ངས་འདི་ལོ་ག་ལ་ཡིན་ཟེར་ན་ཁ་ཆེ་ལུང་པ་ལ་རྡོ་སྣུམ་རྙེད་བྱས་ཕྱུག་པོ་ཞེ་པོ་ཆགས་ཀྱི་འདུག་ད་ཕྱུག་པོ་ཆགས་ཡོད་ཙང་ད་ང་སྲུང་སྐྱོབ་བྱེད་དགོས་འདུག་ཟེར་ལབ་བྱས་གོ་ལག་ཆ་ཉོ་ཡ་འགོ་ཚུགས། གོ་ལག་ཆ་ཉོས་ཡོང་དུས་སྐབས་ལ་དངོས་གནས་བྱས་ན་རེད་ད། ཨོ་ཊོ་མན་ཨེམ་པ་ཡར་ལབ་བྱས་ཏུར་ཀིའི་འོག་ལ་ཁ་ཆེ་ལུང་པ་ཚང་མ་གཅིག་བྱས་ནས་བསྡད་དེ། ལོ་400རིང་ལ་གཅིག་བྱས་བསྡད་པ་དང་། ད་ཁོ་ཚོ་རྡོ་སྣུམ་རྙེད་ཚར་བའི་གཞུག་གུ་ལ་ཨ་ནི་གོ་ལག་ཆ་ཉོ་ཡ་འགོ་ཚུགས་ཚར་བའི་གཞུག་གུ་ལ་ཁ་ཆེ་ལུང་པ་གཅིག་ཡོད་ཀྱོག་དེ་མེད་ཁོ་རང་ལུང་པ་10་15་20འཐོར་རེད། ད་ནི་འཐོར་རེད་ཟེར་ན་ཨོ་ང་ཁ་ཁ་ཡིན། ང་ཁྱོད་ཚོ་ཁ་ཆེ་རེད་མ་རེད། ང་ཤི་ཡ་ཡིན། ང་སུ་ནི་ཡིན། ཨ་ནི་ཤི་ཡ་སུ་ནི་ནང་ནས་ང་ཡང་མི་རིགས་ཁ་ཁ་ཡིན་ཟེར་ཅིག་ལུང་པ་ཕར་འཐོར། ཨ་ནི་ནང་འཁྲུག་རྒྱག་འགོ་ཚུགས་རེད། ད་ཕྱིས་སུ་ག་རེ་ཆགས་པ་རེད་ཟེར་ན་ཨེ་ཤི་ཡ་རེད། ཨེ་ཤི་ཡ་ཡང་དཔལ་འབྱོར་ཕྱུག་རུ་འགྲོ་གི་རེད། ད་ཨེ་ཤི་ཡ་ནང་ལ་ལག་ཆ་བཟོ་ཡ་དང་ལག་ཆ་ཉོ་མཁན་ཁ་ཆེ་ལུང་པ་ལས་མང་ཤོས་ཨེ་ཤི་ཡ་ལུང་པ་ཉོ་གི་རེད། ཨེ་ཤི་ཡ་ལུང་པ་བཟོ་གི་རེད། གཙོ་བོ་རྒྱ་ནག་འགོ་ཁྲིད་བྱས། ད་ག་རེ་བྱེད་དགོས་རེད། ཨེ་ཤ་ཡ་ལ་དཔལ་འབྱོར་ཡར་རྒྱས་འགྲོ་དགོས་རེད། ཨ་ནི་དཔལ་འབྱོར་ཡར་རྒྱས་འགྲོ་དགོས་སྲུང་སྐྱོབ་བྱས་ཐུབ་ད་ལ་ད་གོ་ལག་ཆ་ཉོས་བྱས་བཟོ་མཁན་ཆེ་ཤོས་ཨེ་ཤ་ཡ་རེད། ཉོ་མཁན་ཆེ་ཤོས་ཨེ་ཤ་ཡ་རེད། ད་དམག་རྒྱག་ཡ་དེ་རང་བཞིན་ཆགས་བསྡད་ཡོད་རེད། ད་འཛམ་གླིང་འཁྲུག་པོ་འདོད་མི་འདོད་པས། ལ། འཛམ་གླིང་འཁྲུག་ཆ་དེ་བོ་འདོད་མི་འདོད་པས། ད་ག་ད་ཟེར་ལ་མང་པོ་ཞིག་ཨོ་ད་ཨ་རི་སྲིད་འཛིན་ཊམ་སླེབས་བྱས་འཁྲུག་པོ་ཆགས་སོང་ལབ་འདུག་ཨ་ཡ། ཡ་ད་ཨ་རི་གསུང་གི་འདུག་ད། ལག་ཆ་དང་པོ་སོ་སོ་ཉོས་བསྡད་ཡོད་པ། ཡིན་ན་ཡང་། ད་འདི་ཡོང་དུས་བར་ངས་གཙོ་བོ་ཞུ་ཡ་ག་རེ་ཡིན་ཟེར་ན། ད་1989་90ལོ་ལ་རེད། ད་ཨུ་རུ་སུ་ཁ་འཐོར་བྱས། འབར་ལིན་མར་ཟག་བྱས། མང་གཙོ་འཕེལ་རྒྱས་བྱས། ཞི་བདེ་འཕེལ་རྒྱས་བྱས། འགྲོ་བ་མིའི་ཐོབ་ཐང་ཡར་རྒྱས་འགྲོ། འགྲོ་བའི་སྐབས་ལ་འདི་གི་རྦ་རླབས་ལ་ང་ཚོ་ཞོན་ནས་འགྲོ་བ་རེད། ང་ཚོའི་ཞི་བདེ་ཡིན་ཟེར་གོ། ང་ཚོའི་མང་གཙོ་ཡིན་ཟེར་གོ། ང་ཚོའི་འགྲོ་བ་མིའི་ཐོབ་ཐང་ཡིན་ཟེར་གོ། ང་ཚོའི་ཁོར་ཡུག་སྲུང་སྐྱོབ་ཡིན་ཟེར་གོ། ད་རྦ་རླབས་འདི་འགྲོ་བའི་སྐབས་ལ་བོད་པ་ང་ཚོས་འདི་ཡིན་ཟེར་དུས་ཁོ་ན་རང་བཞིན་གྱི་རྒྱབ་སྐྱོར་འདི་སླེབས་ཡོང་གོ། ད་རྦ་རླབས་འདི་དུས་ཚོད་རྫོགས་ཚར་རེད། ད་འདི་སོང་ཙང་ང་ཚོ་བོད་པས་ག་རེ་བྱེད་དགོས་རེད་ཟེར་ཞུ་བ། ད་འདི་བསམ་བློ་བཏང་དགོས། ད་ག་རེ་བྱེད་དགོས་རེད་ཟེར་ལབ་ཡོང་དུས་སྒང་ད་ང་ཉེ་བའི་ཆ་ནས་སྐད་ཆ་བོད་དོན་འདི་བཤད་ཡོང་དུས་སྒང་ལ་སྔོན་མ་ནང་བཞིན་མེད་པ་ཅིག་ཏོག་ཙམ་འགྱུར་བ་བཏང་གི་ཡོད། བརྗོད་གཞི་གཅིག་པ་ཡིན་པ་ལ་ཁ་སང་ངས་པྲག་ལ་བཤད་རེད། ག་རེ་བཤད་ཡིན་ཟེར་ན། ད་ང་བོད་པ་ཡིན། ཨ་ནི་ང་སྲིད་སྐྱོང་ཟུར་པ་ཡིན། སྐད་ཆ་བཤད་སྡིངས་ཆ་སྤྲད་རོགས་བྱེད་ཟེར་ན། ད་སྡིངས་ཆ་དེ་ཆུང་རུ་ཆུང་རུ་འགྲོ་བ་རེད། ད་ང་ཚོ་ཐབས་ཇུས་གསར་པ་ག་རེ་བྱེད། ད་ང་རང་ག་རེ་བྱེད་དགོས་ཟེར་ན་རེད། ད་འདས་པའི་ལོ་བཞི་མན་ཟིན་ག་ལ་ཧར་ཝརཌ་མཐོ་སློབ་ལ་ཡོད་རེད། ཕ་གི་ང་དགེ་རྒན་བྱེད་དགོས་རེད། ཡིན་ན་ཡང་སློབ་སྦྱོང་ཞེ་པོ་བྱེད་ཀྱི་ཡོད། འཛིན་གྲྭ་མང་པོ་ཉན་གར་འགྲོ་གི་ཡོད། མཁས་པ་མང་པོ་ཐུག་གི་ཡོད། ང་རང་ཉན་གི་ཡོད། ཀློག་གི་ཡོད། བགྲོ་གླེང་བྱས་བྱས་རྒྱལ་སྤྱིའི་ཐོག་ནས་ག་རེ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་བྱས་བྱས་ང་རང་ཡར་རྒྱས་བཏང་ཡང་འགྲོ་བསྡད་ཡོད། ད་དང་སོ་ང་སྲིད་སྐྱོང་ཟུར་པ་དང་མིང་ད་ཡོད་རེད་དེ། ཡིན་ནའི་གཙོ་བོ་ག་རེ་བཤད་ག་འགྲོ་དགོས་ཟེར་ན། རྒྱལ་སྤྱིའི་གི་གནད་དོན་ཐོག་ནས་མཁས་པ་འདྲ་པོ་ཞིག་འགྲོ་བསྡད་ཡོད། ད་ཁ་སང་ང་པྲག་ལ་བཤད་བརྗོད་གཞི་གཉིས་རེད། བརྗོད་གཞི་དང་པོ་དེ་ག་རེ་ཟེར་ན། Global Assault on Human Rights། རྒྱལ་སྤྱི་འཛམ་གླིང་ཡོངས་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་མེད་པ་བཟོ་གི་འདུག་ད་འདིའི་ནང་ལ་ང་ཚོས་མཁས་པ་ཅིག་སྐད་བཏང་ཡ་འདི་གཅིག་སུ་རེད་ཟེར་ན་བློ་བཟང་སེང་གེ་རེད། ད་འདི་ང་ལ་བཤད་རོགས་བྱེད། གཉིས་པ་དེ་ག་རེ་ཟེར་ན། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ད་འདི་ང་ལ་བཤད་རོགས་བྱེད། ད་དེ་ནས་ངས་ཡར་ལ་བཤད་དགོས། ད་འདི་བཤད་ཡོང་དུས་རང་བཞིན་གྱིས་བོད་པ་ཅིག་ནས་ཡར་ལངས་ཡོང་དགོས་རེད། ངས་དཔེ་འདི་བོད་པ་དྲང་གི་རེད་བ། ཡང་རེད་པས་མ་རེད་པས། ད་ནི་བོད་འདི་ད་བོད་འདི་གནད་དོན་རྒྱ་ཆེ་ས་ནང་ལོགས་ཡ་འབད་བརྩོན་བྱེད་དགོས་རེད། ད་ངས་ཁ་སང་ག་རེ་བཤད་ཡིན་ཟེར་ན། ད་འཛམ་གླིང་ནང་ལ་འགྲན་བསྡུར་ཆགས་བསྡད་ཡོད་རེད། རྒྱ་ནག་ག་ལབ་དགོས་རེད་ཟེར་ན། རྒྱ་ནག་ཨང་དང་པོ་བྱེད་ཀྱི་ཡིན་ལབ་ཡོད་རེད་ད། རྒྱ་ནག་ག་ལ་ལབ་པས། 2049ལོ་ལ་འཛམ་གླིང་ནས་རྒྱལ་ཁབ་ཨང་ཀི་དང་པོ་རྒྱ་ནག་ཆགས་ཀྱི་ཡིན། ཨ་རི་མ་རེད་ད། ཨ་རི་གཡུག་ཟེར། རྒྱ་ནག་ཆགས་འགྲོ་གི་ཡིན། 2049 ཁོ་ཚོ་ཚེས་གྲངས་སྤྲད་ཡོད་ད། གུང་ཁྲན་ཏང་དབུ་བརྙེས་ནས་མ་རེད། འདི་ཁ་ས་རྒྱ་ནག་སྤྱི་མཐུན་ཚོགས་པ་བཙུགས་ནས་རེད་ད། 49 ལོ་བཙུགས་པ། 1949 ལོ། 2049 ལོ་100 ཆགས་ཡོང་ཚེ་བ་རྒྱ་ནག་གི་དམ་པོ་བྱེད་ཀྱི། ཨ་རི་གཡུག་བཞག་གི་ཟེར་སྐོར་དང་། དཔལ་འབྱོར་ཐོག་ནས་དམག་ཐོག་ནས་ཆབ་སྲིད་ཐོག་ནས་འཛམ་གླིང་ནང་གི་དམ་པོ་ཆགས་ཀྱི་ཟེར་སྐོར་དང་། ཨ་དེ་ནང་ནས་ལུང་པ་མང་པོ་ཅིག་གིས་མཁས་པ་མང་པོ་ཅིག་གིས་རྩོམ་བྱས་འགོ་བཙུགས་པ་རེད། ཨོ་རྒྱ་ནག་ཆགས་ས་རེད་ད། རྒྱ་ནག་ཕྱུག་པོ་ཞེ་པོ་ཆགས་ཀྱི་འདུག་ཟེར་བ། རྒྱ་ནག་དཔེ་ཁོ་ཚགས་ཚུད་པོ་ཞེ་པོ་ཞིག་འདུག་དངོས་གནས་ལ་ཆགས་ས་རེད། ད་ཁོ་ཚོ་རྒྱ་ནག་ལ་མགོ་བཏགས་པ་མ་རེད་པས་ལབ་བྱས་ཨ་ཧྥེ་རི་ཁ་ལུང་པ་ནང་ལ་ཡོད་རེད། ཨེ་ཤ་ཡ་ནང་ལ་ཡོད་རེད། ཡོད་ལ་མགོ་བཏགས་པ་རེད་བྱས་བྱས། ད་ངས་ད་ལྟ་ག་ལ་འགྲོ་དགོས་ཟེར་ན། གལ་ཏེ་རྒྱ་ནག་ནི་དང་པོ་ཆགས་པ་ཡིན་ན། ཆགས་ཀྱི་ཡིན་ཟེར་གོ་རེད། ཆགས་པ་ཡིན་ན་རྒྱ་ནག་ཨང་ཀི་དང་པོ་གཞི་བཞག་པའི་གི་ལམ་ལུགས་ཤིག་ཡོད་རེད། འཛམ་གླིང་གི་འགྲོ་སྟངས་འགྲོ་ལུགས་ག་འདྲས་ཆགས་ཀྱི་རེད་ཁྱེད་ཚོ་ཧ་གོ་དགོས་རེད་ད། ད་འདི་བོད་པ་ལ་ཉམས་མྱོང་ཡོད། ད་ལྟའི་ཆ་ལ་ནུབ་ཕྱོགས་ཀྱི་ལམ་ལུགས་འདི་འོག་ལ་དྲང་མ་དྲང་རྒྱབ་སྐྱོར་བྱས་མ་བྱས། ལམ་ལུགས་ཡོད་རེད། སྐྱོན་བརྗོད་བྱས་པ་མང་པོ་ཞིག་ཡོད་རེད། ཡིན་ནའི་རང་དབང་གཞི་བཞག་པའི་ཐོག་ནས་རེད། རྒྱ་ནག་ལམ་ལུགས་འདི་སླེབས་པ་ནས་ག་རེ་ཆགས་ཀྱི་རེད་ཟེར་ན། མཁྱེན་གྱི་ཡོད་པས། རྒྱ་ནག་ག་རེ་བྱས་རེད། ཁོ་རང་ཚོ་གིས་ཞི་ཅིན་ཕིང་གི་ཕྱི་སྲིད་བློན་ཆེན་བསྐོས་པ་རེད། ཕྱི་སྲིད་བློན་ཆེན་བརླགས་པ་རེད། གསུམ་གང་གི་དྲི་བ་བཀོད་མཁན་ཡོད་མ་རེད་ད། བདེ་འཇགས་སྲུང་སྐྱོབ་ཀྱི་བློན་ཆེན་བསྐོས་པ་རེད། Defense Minister བསྐོས་པ་རེད་ད་རྒྱ་ནག་གཞུང་གིས། ཁོ་བརླགས་པ་རེད། ཟླ་བ་དང་ཟླ་བ་ཕྱིན་ཚར་རེད། སུ་གང་གིས་དྲི་བ་བཀོད་ཆོག་གི་མ་རེད། ཡང་དམག་སྤྱི་བསྐོས་པ་རེད། དམག་སྤྱི་བརླགས་པ་རེད། དམག་སྤྱི་གཉིས་པ་བསྐོས་རེད། དམག་སྤྱི་བརླགས་པ་བརླགས་འདུག་བ། ད་རྒྱ་ནག་ལམ་ལུགས་ལ་ག་རེ་ཡོད་ཟེར་ན། བཀའ་བློན་ཡིན་ནའི་ཡང་། བརླགས་པ་ཡིན་ནའི་ཡང་རྒྱ་ནག་ནང་ལ་དྲི་བ་བཀོད་ཀྱི་ཡོད་མ་རེད་ད། དྲི་བ་བཀོད་ཆོག་གི་ཡོད་མ་རེད། བཀོད་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ལུང་པ་ནང་ལ་བློན་ཆེན་གཅིག་བརླགས་པ་ཡིན་ན་མི་མང་གིས་ག་པར་ཡོད་ཟེར་ནས་སྐད་ཆ་དྲིས་ཀྱི་རེད་དྲིས་ཀྱི་མ་རེད། དྲིས་ཀྱི་རེད་ཟེར་གྱི་འདུག་ཁོ་ཚོས། རྒྱ་ནག་ལ་དྲིས་ཆོག་གི་མ་རེད་ད་ཟེར་ནས་བློན་ཆེན་བརླགས་པ་ཡིན་ན། དེ་འདྲའི་ལམ་ལུགས་དགོས་པས་ཟེར་ན་དེ་འདྲའི་ལམ་ལུགས་དགོས་པ་ཟེར་འདུག་ཁོ་ཚོས། ད་རྒྱ་ནག་ལམ་ལུགས་ག་ཡོད་ཟེར། ད་རིང་ང་འདིར་ལངས་བྱས་བོད་དོན་སྐོར་ནས་བཤད། ཝི་གུར་སྐོར་ནས་བཤད། སོག་པོ་སྐོར་ནས་བཤད། ཧོང་ཀོང་སྐོར་ནས་བཤད་ཆོག་གི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ཀྱིས་ཉན་དང་མ་ཉན་ཐ་དད་རེད། ཡིན་ནའི་ཡང་ང་བཤད་ཆོག་གི་རེད། བཤད་ཚར་བའི་གཞུག་ལ་ང་རང་མགྲོན་ཁང་ཕྱིན་བྱས་ང་རང་གཉིད་ཁུག་ཡ་ཡོད་རེད། ང་བཙོན་ཁང་ཚུར་འགྲོ་གི་མ་རེད་ད། རྒྱ་ནག་ལ་མི་གཅིག་གིས་སྐད་འབོད་བརྒྱབ་ནས་བཙོན་ཁང་འགྲོ་རྒྱུ་རེད། 10་གིས་སྐད་འབོད་བརྒྱབ་ནས་བཙོན་ཁང་འགྲོ་རྒྱུ་རེད། 100་གིས་སྐད་འབོད་བརྒྱབ་ནས་བཙོན་ཁང་འགྲོ་ཡ་རེད་ད། འདི་ལམ་ལུགས་དགོས་པས་ཟེར་ན་ཁོ་ཚོ་མི་དགོས་ཟེར་གི་འདུག་ད་དེ་ནས་གཉིས་པ་ག་རེ་བཤད་དགོས་ཟེར་ན། ད་འདི་བོད་ནང་ལ་རེད་ད། ང་ཚོ་གི་བོད་པའི་བུ་མོ་ས་ཡ་གཅིག་བཙན་དབང་རང་བྱས་བྱས་གཏན་འཇགས་སློབ་གྲྭ་བཙུགས་ཀྱི་ཡོད་རེད། ཝི་གུར་གྱི་མི་ས་ཡ་གཅིག་དང་ཕྱེད་ཀ་ས་ཡ་གཉིས་ཁོ་རང་བཙན་དབང་རང་བྱས་བྱས་ལས་ཀ་བྱེད་བཅུག་ཁོ་ཚོ་གི་ལྟ་བ་ཁོ་རང་ལངས་ཕྱོགས་ཁོ་རང་འགྱུར་བ་བཏང་ཡ་མེད་ཚུལ་བྱེད་དགོས་རེད། ཧོང་ཀོང་ལ་དམ་དྲག་ཞིག་འགྲོ་བསྡད་ཡོད་རེད། ད་འདི་གའི་བོད་དང་ཝི་གུར་དང་སོག་པོ་དང་ཧོང་ཀོང་ནང་ལ་རེད། ད་ཕྱི་ལོགས་ལ་སླེབས་དགོས་པ་དང་། ད་ལྟ་བ་ཁོ་ཚོ་ཕྱི་ལོགས་ལ་ག་རེ་སླེབས་དགོས་ན་བསམ་གྱི་འདུག་རྒྱ་ནག་གཞུང་གི་ལག་པ་དེ་ཕྱི་ལོགས་ལ་བརྐྱངས་སླེབས་དགོས་པ་དང་། དཔེར་ན། འཛམ་གླིང་གི་རྒྱལ་ཁབ་50་ནང་ལ་རྒྱ་ནག་གི་པུ་ལིས་སི་ཊེ་ཤན་བཙུགས་ཡོད། ཁྱེད་ཚོ་མཁྱེན་གྱི་ཡོད་ཀྱི་རེད། པུ་ལིས་སི་ཊེ་ཤན་རེད་ད། ཀུང་ཨན་ཅུས་ཀྱི་ལས་ཁུངས་རྒྱལ་ཁབ་50་ནང་། ཀུང་ཨན་ཅུས་ལས་ཁུངས་102་བཙུགས་ཡོད། ག་པར་བཙུགས་ཡོད་ལབ་ན་ཨ་རི་གི་ནིའུ་ཡོག་ལ་ཡོད་ད། ནིའུ་ཡོག་ལ་རྒྱ་ནག་གི་ཀུང་ཨན་ཅུས་ལས་ཁུངས་ཡོད་རེད། ནེ་ཐར་ལེན་ལ་ཡོད། ཤར་ཡུ་རོབ་ལ་ཡོད། ཡུ་རོབ་ནང་ལ་ཡོད་ད། ད་དེ་གའི་ཁ་ཤས་སྐོར་ཀུང་ཨན་ཅུས་ལས་ཁུངས་བོད་པ་ལ་དེ། རྒྱ་མིའི་གི་ཚེ་མང་གཙོ་རྩོད་མཁན་ལ་དེ། རྒྱ་མིའི་མི་སེར་ལ་དེ། དེ་ནས་ཧྥེ་རེན་ཆི་མི་དང་ཡུ་རོ་པའི་མི་དེ་བྱས་ཀླད་པ་འགྱུར་བ་བཏང་ཡ་གནོན་ཤུགས་སྤྲད་བྱས་ཡོད་པ། ཁྱེད་རང་ཚོ་ལོ་ལ་པུ་ལིས་སི་ཊེ་ཤན་བཙུགས་ཟེར་ཡུ་རོབ་ཀྱི་ཧང་དང་ས་མི་འདུག་པ། ཨ་ནི་ཁྱེད་རང་ཚོ་རྒྱ་ནག་ཕྱིན་ནས་པུ་ལིས་སི་ཊེ་ཤན་བཙུགས་ཐུབ་རེད་པས་ཟེར། བཙུགས་ཐུབ་ཀྱི་མ་རེད་ཟེར། བཙུགས་ཀྱི་རེད་པས། བཙུགས་ཀྱི་མ་རེད་ཟེར། ང་ཚོ་བཙུགས་ཀྱི་མ་རེད། རྒྱ་ནག་དེ་བཙུགས་ཡོང་གི་རེད་ད། དེ་ནས་ཨེབ། རྒྱ་ནག་གི་འཕྲུལ་ཆས་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་དེ་ཇུས་ཡིག་ཆ་ཚང་མ་འཕྲོག་འགྲོ་གི་རེད། ལབ་མི་འདོད་པ་ལ་ལམ་ལུགས་འདི་འདྲའི་དགོས་པས་ཟེར་ལབ་མི་དགོས་ཟེར། ཨ་ནི་དཔེར་ན་ང་ཚོ་ད་ལྟ་ག་ས་ཉེ་ཆར་རང་ང་ཚོ་ཁོང་དཀར་རིན་པོ་ཆེ་ཁོང་ལ་པཎ་ཆེན་རྫུན་མ་ངོས་ལེན་བྱས་པ་རེད་ཟེར་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་བྱུང་། ཁོང་གིས་རྩ་ནས་ངོས་ལེན་མ་གནང་། ད་དཔའ་བོ་རེད་བ། རྒྱ་ནག་བོད་ནང་ལ་ཡོད་པ་གནོན་ཤུགས་འདི་འདྲའི་འོག་ལ་ངོས་ལེན་མ་གནང་། ད་འདི་ཡོང་དུས་སྒང་ལ་ད་ཕྱི་ལོགས་ཕར་ནས་ཝེ་ཏི་ནམ་ལ་ཕེབས། ཝེ་ཏི་ནམ་ལ་མི་འབོར་ས་ཡ་མང་པོ་ཡོད་རེད། ཡིན་ན་ཡང་རྒྱ་ནག་གི་སྐུ་ངལ་ཤུགས་ཀྱིས་ཝེ་ཏི་ནམ་ལ་སླེབས་བྱས་མགྲོན་ཁང་འདི་ནང་འཛུལ་བྱས་ཁོང་ག་རང་གི་འཇུས་དགོས་པ་དང་། ག་ནས་འཇུས་དགོས་རེད་ཟེར་ན། གཙོ་བོ་ཝེ་ཏི་ནམ་གཞུང་གིས་རྒྱབ་སྐྱོར་བྱེད་དགོས་རེད། རྒྱ་ནག་གཞུང་གིས་ཕོན་འཕྲུལ་ཆས་ཡོད་པ་བཟོས་རྒྱུ། རྒྱ་ནག་གིས་བཟོས་རྒྱུ་འཕྲུལ་ཆས་ཨེབ་ནས་བེད་སྤྱོད་བཏང་ནས་ཨེབ་ནས་འཇུས་ཐུབ་པ། མགྲོན་ཁང་འཛུལ་བྱས་ད་རིང་འཇུས་པ་དང་སང་ཉིན་དགོང་མོ་རྫོགས། ད་བཀྲོངས་པ། ངས་ཁ་སང་ཁོ་ཚོར་ལབ་ཡིན། གོང་དཀར་རིན་པོ་ཆེ་འདུག་སེ་བྱས་འཇུས་ནས་ད་རིང་འཇུས་པ་དང་སང་ཉིན་དགོང་མོ་རྫོགས་རེད། བཀྲོངས་རེད་པ། འདི་སོང་ཙང་ཁྱེད་རང་ཕྱི་ལོགས་ལ་ཡོད་པ་ཡིན་ནའི་ཡང་རྒྱ་མི་གིས་ཨེབ་དེ་བེད་སྤྱོད་གཏང་གི་ཡོད་ན་ཁྱེད་རང་གི་ཡིག་ཆ་ཆ་ཚང་ཁྱེད་རང་ག་པར་ཡོད་མེད་ཆ་ཚང་འཇུ་ཐུབ་རེད་ད། དེ་ལ་རྒྱ་མོ་ཞིག་ཡོད། རྒྱ་ནག་རང་ཡོད་མཁན་རྒྱ་མོ་ཟེར། ཁྱེད་ཚོ་གྲོང་ཚོ་ཕྱི་རྒྱལ་ཡོད་མཁན་མི་མང་པོ་ཞིག་ཅིག་ལྟད་མོར་ཨེབ་ཅིག་ཡོད་པ། ཅ་ལག་གོང་ཆེན་པོ་ཡོད་ཞིག་ཡོད་པ། དེ་ནི་རྒྱ་ནག་གི་ཨེབ་དེ་ནི་བྱེད་དགོས་པ་ད་ལྟ་ཨ། འོ། དེ་འདྲ་ཡོད་ན་ཁྱེད་རང་གི་ཡིག་ཆ་ཆ་ཚང་རྒྱ་ནག་གཞུང་ལ་ཧ་གོ་དགོས་པ་ད། ཁྱེད་རང་ག་པར་བསྡད་མིན་ཧ་གོ་དགོས་པ་ད། ཁྱེད་རང་སྐད་ཆ་ག་རེ་ཤོད་ཧ་གོ། རྒྱ་མོ་གིས་རྒྱ་ནག་ཡོད་མཁན་རང་ལ། འདི་ཡོང་དུས་སྒང་ལ་རྒྱ་ནག་གི་ལམ་ལུགས་འདི་རེད་ད། ཁྱེད་རང་ཚོ་དེ་འདྲའི་ལམ་ལུགས་འགྲོ་གི་ཡིན་པས་ཟེར་ཏེ་འགྲོ་གི་མེད་ཟེར། ད་འདི་ངས་ག་རེ་ཞུ་དགོས་རེད་ཟེར་ན་བོད་དོན་བཤད་ཀྱི་ཡོད་ད། དེ་ནི་རྒྱ་ཆེ་ས་ནས་ནུབ་ཕྱོགས་ཀྱི་འགོ་ཁྲིད་པའི་ལམ་ལུགས་དང་རྒྱ་ནག་འགོ་ཁྲིད་པའི་ལམ་ལུགས་གཉིས་བར་དུ་བསྡུར་བ་ཡིན་ན། ནུབ་ཕྱོགས་ཀྱི་ལམ་ལུགས་འདི་ལ་སྐྱོན་བརྗོད་མང་པོ་ཡོད་རེད། ཡིན་ན་ཡང་རྒྱ་ནག་གི་མཉམ་དུ་བསྡུར་བ་ཡིན་ས་དང་གནམ་ཁྱད་པར་ཡོད་རེད། ཡག་སྡུག་གཉིས་འདྲ་གི་ཁོ་རང་མ་རེད། འདི་སོང་ཙང་རྒྱ་ནག་ལམ་ལུགས་འོག་ལ་རྩ་བ་ནས་མ་འགྲོ་བ་ལབ་ཡོད་པ་ལག་པ་ཤུགས་ཆེན་པོ་ཞིག་ལབ་ཀྱི་འདུག་ཟེར། ཁ་སང་ང་བཤད་འདིར་ད་ཡང་Liberty Con Europe ཟེར་གྱི་འདུག་ཨ། ཁོ་ཚོ་དེ་ང་ཧ་གོ་མ་སོང་། ད་ང་ལ་མགྲོན་ཤོག་མང་པོ་སླེབས་བསྡད་པ་རེད། ཁོ་ཚོ་གི་ཨུ་ཚུགས་རྒྱབ་བྱས་ཁྱེད་རང་ཡོང་རོགས་ཞེས་ཟེར་གྱི་འདུག་ངས་ཁས་ལེན་ཕ་གིར་སླེབས་ཚར་བ་རེད་བ། ཁོ་ཚོ་འདི་རེད་ཤག་འཛམ་གླིང་ཡོངས་ནང་ལ་ཁོ་རང་ཚོ་ལུང་པ་63ལ་ཡན་ལག་ཡོད། ལོ་རེ་རེ་ལ་ཚོགས་འདུ་ཁག་ཁོ་ཚོ་གི་4000སྤེལ་གྱི་ཡོད། ད་ལན་པྲག་ལ་ཁོ་ཚོ་ལུང་པ་53པའི་གཅིག་གི་ཚོགས་མི་སླེབས་བྱས་མི་བདུན་སློབ་ཕྲུག་700ལྷག་སླེབས་ཤག་ལོ་ལྟར་བཞིན། འདི་ཡིན་དུས་ཁ་ལ། ཨ་ནི་ཁོ་རང་ཚང་མ་འདི་རེད་ཤག་མ་འོངས་པ་ཆབ་སྲིད་དང་རང་དབང་ལ་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ནས་རེད་འདུག་ཁོ་ཚོ་ཀླད་པ་ལུ་ཡ་བྱེད་དགོས། ད་དེ་ཚོ་ང་འདི་འདྲའི་སྡིངས་ཆ་རེ་རེ་རེ་འཚོལ་བྱས་འགྲོ་བསྡད་ཀྱི་ཡོད་ཞེས་ཞུ་ཡ་དེ། ད་ད་ལན་ང་ཡུ་རོབ་ལ་ཕལ་ཆེར་ཐེངས་གསུམ། གཅིག་བྱས་ན་ང་ཐེངས་བཞི་སླེབས་དགོས་ཡུ་རོབ་ལ། པྲག་ནང་ལ་ཐེངས་གསུམ་འགྲོ་དགོས་ང་ཞིག་ཡོད་རེད། ཚོགས་འདུ་གཅིག་ནས་གཅིག་གལ་ཆེ་སླེབས་བྱས། དེ་ནས་ཡང་ང་ཡིན་པ་ཡིན་ནའི་ད་ལྟ་བར་དུ་གཅིག་བོད་དོན་དོན་དག་ལ་ལས་ཀ་བྱས་བྱས་འགྲོ་བསྡད་ཀྱི་ཡོད་ཞེས་ཞུ་ཡ་དེ་ཡིན། ད་དེ་ནས་ཨ་ནི། ཉིན་གུང་ཁ་ལག་ཕྱི་ལོགས་ནས་གྲ་སྒྲིག་ཡོད་ན་ང་ལ་ལབ་ཤོག་ཨ་ནི་ལམ་སང་ཁ་ལག་བཏང་ཟེར་ལབ་ཤོག་ལབ་རེད་པས། ང་དེ་དོགས་པ་གཏོང་མཁན་བཟོ་འདྲ་བྱས་སོང་རེད། ད་དེ་ནས་དེ་ག་ཟེར་ད་ངས་མཐའ་མ་དེ་ཞུ་དགོས་ན་བསམ་སོང་། ཁྱེད་རང་ཚོ་ཚང་མ་དེ་མ་ལ་བྱང་ཆ་ག་ས་བྱང་རྩེ་ཡོད་རེད་ཟེར། ལམ་སང་དེ་ང་དངོས་གནས་ཟེར་གྱི་ཡོད་སེམས་ཤ་རེད། ཤུགས་པོ་སྤྲད་སོང་། ཨ་ནི། ད་རྣམ་པ་ཚང་མ་ཕྱི་རྒྱལ་ལ་ཕེབས་བསྡད་ཡོད་རེད། ཨ་ནི་ཕ་མ་ཚོ་གིས་ཡིན་གཅིག་མིན་གཅིག་ཨ་ནི་ཕྲུ་གུ་ཚོ་ལ་སློབ་སྦྱོང་ཡག་པོ་སྤྲད་དཔེ་གལ་ཆེན་པོ་རེད། ང་ཡིན་པ་ཡིན་ནའི་ཡང་ད་ལོ་10ཟིན་པ་ལ་ང་རང་བུ་མོ་མཉམ་དུ་དུས་ཚོད་ཞེ་དྲག་བཏང་ཡ་རག་མེད་ཙང་། ད་ཉེ་ཆར་ལོ་4ནང་ལ་དུས་ཚོད་ཏོག་ཙམ་བཏང་ཡ་རག་གོ་རེད་པ། དེ་བཏང་བྱས་ཨ་ནི་ངེད་ཀྱི་ཕ་མ་དང་ཕྲུ་གུ་གཉིས་ཀྱི་འབྲེལ་བ་བྱེད་དོ། འདི་ལས་སླ་པོ་ཞིག་མ་རེད་ཤག་ང་ཚོ་ད་གཞིས་ཆགས་ཁག་དང་དེ་འདྲ་ཡོད་པ་སྲོལ་རྒྱུན་ལམ་ལུགས་ལ་ད་གང་ཕ་མ་གི་ཕ་བཀའ་བཀྱོན་ག་ཚོད་བཏང་བཞག་པ་ཡིན་ན་ཡང་ང་ཚོ་སྲོལ་རྒྱུན་གྱི་ཁོར་ཡུག་ནང་འཚར་ལོངས་བྱས་ཡོད་པ་ཕྲུ་གུ་ཚོས་ཉན་ཤག་ཤག་བྱས། ཕ་མ་ཚོས་བཤད་ཤག་ཤག་རེད་བ། ནུབ་ཕྱོགས་ལུང་པར་སླེབས་ཡོང་དུས་བར་ལ་འདི་འགྲོ་ས་ར་མི་འདུག་ཨ། གང་ཟེར་ན་སློབ་གྲྭ་ནང་ཁྱེད་རང་རང་དབང་རེད་ད། ཁྱེད་རང་སྒེར་རེད་ད། རང་ཆས་སུ་ཡོད་རེད། སྔོན་མ་ཡིན་ན་ང་ཚོ་སློབ་གྲྭ་ཁག་ལ་ཡིན་པ་ནི་རང་ལས་གཞན་གཅེས་ལ་ཇི་ལྟར་གོ་རེད་བ། ད་ནུབ་ཕྱོགས་ནང་ལ་གཞན་ལས་རང་གཅེས་ཟེར་ནས་ད་སློབ་གྲྭ་རང་ལུགས་བཞག་དགོས་པ་ཕྲུ་གུ་ཚོ་རེད་བ། རང་ལས་གཞན་གཅེས་རེད་ད། ཁྱེད་རང་ལས་ལྷག་ཡོད་མ་རེད། ཕ་མ་ཡིན་ན་ཡང་ཕ་མ་ལ་ཁྱེད་རང་ལ་བཀའ་བཀྱོན་བཏང་སོང་ན་སྡུག་ཅག་བཟོས་ཨེར་པོར་ཤོར་སོང་ན་པུ་ལིས་ལ་ཁ་པར་བཏང་ཆོག་གི་རེད་ཟེར་ཡོད་རུང་ཕྲུ་གུ་ཚོ་ཡིན་ཕ་ཚ་དོ། ང་ཚོ་སློབ་གྲྭ་ཁག་ལ་རང་གི་གཞན་གཞན་གྱི་བེད་པར་གཞན་གྱི་རང་གཞན་བཟོས་ཚར་ཡོང་དུས་ཁག་ལ། རང་བཞིན་གྱི་ནང་ལོགས་ཀྱི་གཟུངས་འདི་ཡོད་པ་མོ། འདི་བཟོས་བཞག་ཡོད་པ་མོ། ཨ་ནི་བཟོས་བཞག་ཡོད་པ། འདི་སོང་ཙང་། ཨ་ནི་ཕྲུ་གུ་ཚོ་ལ་ད་ང་ཚོ་ཕྱི་རྒྱལ་ལུང་པ་སླེབས་ཚར་རེད་ད། གཞིས་ཆགས་ནང་བཞིན་བོད་ནང་བཞིན་གྱི་ཕྲུ་གུ་ཚོ་ལ་འབྲེལ་བ་བྱེད་སྟངས་འདི་ཏོག་ཙམ་འགྲིག་གི་ཡོད་མ་རེད་ད་ཧ་གོ་སོང་ཨ། ཏོག་ཙམ་འཇམ་པོ། འཆམ་པོ། བྱས་ཏེ་དཔེ་གལ་ཆེན་པོ་རེད། དེ་བྱས་ལ་ཡོད་པ་ལ་དུས་ཚོད་མང་བཏང་དགོས། ཁོ་ཚོ་གཉིས་ལ་དུས་ཚོད་ག་ཚོད་མང་བཏང་བ་ཡིན་ན་ཡང་མོ་ཊ་ཅིག་བཏང་བྱས་གཟའ་མཇུག་སློབ་གྲྭ་ཁྲིད་དགོས་ཀྱི་ཡོད་ནའི་རེད། སློབ་གྲྭ་ལ་ཁྲིད་དགོས་ཀྱི་ཡོད་ནའི་རེད། དེ་ཨ་མ་རྐྱང་རྐྱང་བཏང་བཞག་རྒྱུ་མི་འདུག་ཨ་མ་རྐྱང་རྐྱང་བཏང་བཞག་པ་ཡང་ཕྲུ་གུ་དང་ཕ་བར་དུ་གི་འབྲེལ་བ་ཐག་རིང་དུ་འགྲོ་གི་འདུག་ད་ཚན་རིག་མཁས་པ་ཚོ་ཟེར་གི་དང་སེམས་ཁམས་རིག་པ་ཚོ་ཟེར་གི་འདུག་ཨ། ད་བརྩེ་བ་སླེབས་པ་ལ་ཚོར་བ་དགོས་རེད། ཚོར་བ་སླེབས་པ་ལ་འབྲེལ་བ་དགོས་རེད། འབྲེལ་བ་སླེབས་པ་ལ་ཉིན་རེ་ཉིན་རེ་ཉིན་རེ་ཐོག་ནས་ཕ་དང་ཕྲུ་གུ་བར་ལ་འབྲེལ་བ་བཞག་གི་བཞག་གི་བཞག་གི་བྱས་པ་ཡིན་ན་རང་བཞིན་གྱི་ཕྲུ་གུ་དེ་ལ་ཚོར་བ་སླེབས་ཡོང་གི་རེད། ཚོར་བ་སླེབས་ན་བརྩེ་བ་སླེབས་ཡོང་གི་རེད། བརྩེ་བ་སླེབས་ན་ནི་སྙིང་གཏམ་བཤད་ཀྱི་རེད། སྙིང་གཏམ་བཤད་པ་ཡིན་ན་ཕ་བསླབ་བྱ་རྒྱག་གི་རེད། འདི་སོང་ཙང་། འདི་སོང་ཙང་ཕ་ཚོ་གི་རོ་ང་ཕ་ཡིན་ག་རེ་ཡོད་རེད་ཟེར་ནས་བསམ་བློ་འགྲིག་པོ་མ་བཏང་། ཕྲུ་གུ་ལ་ཁྱེད་རང་གི་མཚམས་མཚམས་ཕ་མ་ཚོ་དཀའ་ངལ་འདོད་མི་འདོད། ཕྲུ་གུ་ལ་ག་ཚོད་བཤད་ན་ཉན་གི་མི་འདུག་ལབ་མཁན་ག་ཚོད་ཡོད། ཕྲུ་གུ་འདི་ཚོ་ཉན་གི་མ་རེད་ཟེར་ཡ་བརྗོད་རོགས། མ་ཉན་པའི་རྒྱུ་མཚན་ག་རེ་ན་ཧ་གོ་ཡོད་པས། རྣམ་པ་ཚོ་དུས་ཚོད་མང་པོ་བཏང་གི་ཡོད་མ་རེད། དུས་ཚོད་མང་པོ་མ་བཏང་ན་ཚོར་བ་དེ་སླེབས་ཀྱི་ཡོད་མ་རེད། ཚོར་བ་དེ་མ་སླེབས་ན་བརྩེ་བ་དེ་སླེབས་ཀྱི་ཡོད་མ་རེད། བརྩེ་བ་དེ་མེད་ན་ནི། ཁོ་ཚོ་གི་སེམས་ནང་ནས་རེད་ད། མགོ་དང་མ་སོ་ནས་ཆེ་ཆེ་ཉན་གི་མ་རེད། འདི་སོང་ཙང་དུས་ཚོད་མང་པོ་བཏང་དགོས་ཀྱི་འདུག་ཚོར་བ་སྟོན་དགོས་ཀྱི་འདུག་དེ་ནས་བརྩེ་བ་སླེབས། བརྩེ་བ་སླེབས་པ་ཡིན་ན་ཕྲུ་གུ་ཚོ་ག་ལེ་ག་ལེ་ག་ལེ་ཚུར་བཤད་འགོ་བཙུགས་འདུག་ཚུར་བཤད་ཡོང་དུས་ག་ལ་ནི་ག་ལེ་ག་ལེ་བསླབ་བྱ་བརྒྱབ་པ་ཡིན་ན་བསླབ་བྱ་དེ་ནུས་པ་ཆེ། མ་གཏོགས་གཅིག་གིས་ཁྱོད་ཉན་ཤོག་ཨ། ཁྱོད་ཀྱིས་བྱེད་ཤོག་ཨ་ལབ། ཉན་ཡང་ཁོ་རང་ཡོད་མ་རེད། བྱེད་ཡང་ཁོ་རང་ཡོད་མ་རེད། ཕྲུ་གུ་འདི་ཡིན་ན་ཟེར་ལབ་པ་ཡིན་ན་ཉན་མཁན་མ་རེད། བྱེད་མཁན་མ་རེད། དང་པོ་ཕར་ཉན་པ་ལ་ཚུར་ཉན་དགོས། འདི་སོང་ཙང་ཁྱེད་ཚོ་ལ་ངས་ཕྲུ་གུ་དེ་ལ་བཀའ་བཀྱོན་ག་ཚོད་བཏང་ནས་སློབ་སྦྱོང་ཡག་པོ་བྱས་ལབ་ནས་རྩ་བ་ནས་བྱེད་ཀྱི་མ་རེད་ཟེར་ན། ཡིན་ནའི་ཁྱེད་རང་བཀའ་བཀྱོན་རྐྱང་རྐྱང་བཏང་བསྡད་པ་ཡིན་ན་ཨ་ལས་ང་ཡང་མཇུག་མ་ཆེན་པོ་ཆགས་ན་ང་ཡང་བཀའ་བཀྱོན་བཏང་དགོས་བསམ་གྱི་རེད་བ་ཡ། མཇུག་མ་ཁྱེད་ཚོ་རྒན་གསོ་ཁང་འགྲོ་དུས་ཕྲུ་གུ་སླེབས་ཤིག་སྔོན་མ་ང་བཀའ་བཀྱོན་བཏང་ཡིན་པ། ད་རིང་ང་ཁྱོད་ལ་བཀའ་བཀྱོན་བཏང་གི་མེད་ད། ཁྱོད་རྒན་གོག་གོག་པོ་རྒྱག་སྟངས་འགྲིག་འདུག་ཁྱོད་རྒན་གོག་གོན་སྟངས་འགྲིག་གི་མི་འདུག་ཁྱོད་རྒན་གོག་ཡོད་རེད་པ། ལ་ཅེ་བཀའ་བཀྱོན་བཏང་སླེབས་པ་ཡིན་ན་ང་ལ་ག་ཞིག་བཀའ་བཀྱོན་བཏང་ངོ་། ཆུང་ཆུང་སྐབས་ལ་ང་ལ་བཀའ་བཀྱོན་རྐྱང་རྐྱང་བཏང་ནས་འཚར་ལོངས་བྱས་ཡིན་པ་ངས་འདི་ཤེས་སོང་། ད་འདི་ཤེས་ཀྱི་རེད་པ། ད་ལྟ་ངས་ཁྱེད་རང་ལ་རང་འཇགས་བྱེད་དགོས་ཟེར་གྱི་རེད་པ། ཁ་ནས་འདི་ཤེས་ཀྱི་མ་རེད་ད། རང་བཞིན་གྱི་མྱོང་ཚོར་ཐོག་ནས། དེ་སོང་ཙང་སེམས་ཁམས་རིག་པ་དེ་དཔེ་གལ་ཆེན་པོ་རེད་ཤག་ད་ནི་ངའི་བསླབ་བྱ་རྒྱག་གཙོ་བོ་འདི་ཡིན། སློབ་སྦྱོང་འདི་དཔེ་གལ་ཆེན་པོ་རེད་ཤག་ང་ཡིན་ནའི་ཡང་ད་བུ་མོ་མཉམ་དུ་མཐོ་སློབ་ཁག་མང་པོར་སྐོར་ར་རྒྱག་འཚོལ་ག་འགྲོ་གི་རེད། འཚོལ་ག་འགྲོ་ཡོང་དུས་ང་ལ་ལས་སླ་པོ་ཞིག་མ་རེད་ཤག་ནུབ་ཕྱོགས་ནང་ལ། ཨ་ཁོ་སློབ་གྲྭ་འདི་སྔོན་མ་ཡིན་ན་ང་ཚོ་ཡིན་ན་ང་ཡིན་ན་རེད་ད། ད་ཅིག་སློབ་སྦྱོང་བྱས་པ་རེད། ལྡི་ལི་མཐོ་སློབ་འགྲོ་གི་ཡིན་ན་སོ་སོ་འགྲོ་ཤག་རེད། ཕ་མ་ཚོ་མགོ་ཡི་ཚུགས་པ་མ་རེད། དེ་ནས་ཨ་རི་འགྲོ་གི་ཡིན་ཟེར་ན་འགྲོ་ཤག་རེད། ད་ཚོ་དེ་མ་རེད་པ། ཡིན་ཏེ་ཕྲུ་གུ་ཚོ་ལ་ཕྲུ་གུ་གི་སེམས་ཁམས་དཔའ་བའི་ཕྲུ་གུ་ཁ་སངས་པོ་ཡིན་པས། ཧམ་པ་ཆེན་པོ་ཡིན་པས། ཁ་ཉུང་ཉུང་ཡིན་པས། ཉམ་ཆུང་ཡིན་པས། འདི་ལ་དཔའ་བའི་སློབ་གྲྭ་ཆུང་བ་ལ་བཏང་དགོས་དང་འབྲིང་བ་ལ་བཏང་དགོས་དང་ཆེ་བ་བཏང་དགོས་དང་བྱེད་དགོས་ཀྱི་མ། འདི་མ་བྱས་ན་རེད་ད། ཕྲུ་གུ་གི་སེམས་ཁམས་དང་ཕྲུ་གུ་གི་emotional intelligence ཟེར་གྱི་རེད་བ། འདི་ལ་དཔའ་བའི་སློབ་གྲྭ་ནོར་འཁྲུལ་ཞིག་ལ་བཏང་བ་ཡིན་ན་ཕྲུ་གུ་འཕྲོ་བརླག་འགྲོ་གི་རེད་བ། ད་འདི་ཧ་གོ་རེད། ད་ལྟ་སློབ་གྲྭ་ཆེན་པོ་ཞེ་པོ་ཞིག་བཏང་གི། སློབ་གྲྭ་ཆེན་པོ་བཏང་བྱས་ན་ཕྲུ་གུ་ཁོ་རང་ཉམ་ཆུང་ཁ་ཉུང་ཉུང་ཡིན་པ་སློབ་གྲྭ་ཆེན་པོ་ཞིག་ལ་བརླག་ཕྱིན་བྱས་བརླག་མ་མཁན་གྱི་དཀའ་ངལ་ཕྱིན་གྱི་མི་འདུག་བ། ཡང་ཕྲུ་གུ་དངོས་གནས་རང་ཧུར་པོ་འཇོན་པོ་ཡིན་ན་ཡང་སློབ་གྲྭ་ཆུང་ཆུང་ཞིག་བཏང་བཞག་པ་ཡིན་ན་སློབ་གྲྭ་ཆུང་དྲགས་བྱས་ཁོ་གའི་སེམས་དང་ཀླད་པ་ཚང་མ་ཕུག་ཕྱིན་བྱས་ཁོ་རང་ཡང་ཕུག་ནས་ཆགས་ཀྱི་འདུག་འདི་ཡོང་དུས་གང་ལ་ཨ་ནི་དང་པོ་ཕྲུ་གུ་དང་ཕ་མ་གཉིས་བར་ལ་འབྲེལ་བ་ཡོད་པའི་གལ་ཆེན་པོ་རེད། འདི་བྱས་བྱས་ཨ་ནི་ཕྲུ་གུ་ལ་སྐད་ཆ་དྲིས་ནས་ག་པར་འགྲོ་གས་འགྲོ་གི་མེད། ལབ་ན་མ་གཏོགས་ཕ་མ་གིས་ཐག་གཅོད་རྐྱང་བྱས་འགྲོ་རྐྱང་བྱས་ཆགས་པ་ཡིན་ན་མཇུག་མ་མགོ་ལོག་བཙལ་བ་ཡིན་ན་རེད་ད། ནོར་འཁྲུལ་80% ཆགས་ན་རེད་ད། ད་དེ་ཚོ་ལ་ང་དེ་ཡང་ཕ་མ་ཡིན་ཙང་ངེད་ཀྱི་ཉམས་མྱོང་ཐོག་ནས་ཀྱང་ཤེས་ཀྱི་ཡོད་ད། ང་ད་ལྟ་ཡང་རྣམ་པ་ཚོ་ད་ཧྥ་རན་སི་རེད། ད་ཧྥ་རན་སི་ཐག་རིང་པོ་རེད། ད་ང་ཨ་རི་ནང་ལ་སློབ་གྲྭ་མང་པོ་ཕྱིན། ད་འདི་ནང་ལ་99%་ངོ་སེ་རེད་བ། ད་ཕྱི་རྒྱལ་དུ་ཆགས་བསྡད་པ། བོད་པ་ཡོད་མཁན་བོད་པ་ཕྲུ་གུ་ཡོད་མཁན་སློབ་གྲྭ་ཉུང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 ་མི་འདུག་ཁ་སང་ང་མི་ཌལ་བ་རི་ཕྱིན་ཡིན། ཕ་གིར་བོད་ཕྲུ་གུ་བདུན་འདུག་ང་ཚོ་ནི་དགའ་ཐག་ཆོད་སོང་། བོད་ཕྲུ་གུ་བདུན་ཡོད་ན་སོ་སོ་ཕྲུ་གུ་ཕ་གིར་བུ་མོ་ཕ་གིར་འགྲོ་བ་ཡིན་ན་ཡང་གྲོགས་མོ་ཞིག་རག་གི་རེད། གྲོགས་པོ་ཞིག་ཡོད་ར་ངོ་ཤེས་པ་ཆགས་ཀྱི་རེད། བོད་སྐད་རྒྱག་ཡ་ཡིན་ན་མོག་མོག་ལ་ཐུག་པ་ཟ་ཡ་རག་གི་རེད་བསམ་ནས་ཡག་པོ་མཐོང་སོང་། ད་ཡིན་ན་ཡང་སློབ་གྲྭ་ཚད་མི་འདྲ་བ་ཨེ་མོ་རི་ཡུ་ནི་ཝར་སི་ཊི་ལབ་མཁན་ཞིག་ཨ་རི་ནང་རྣམ་པ་ཚོ་ཤེས་ཀྱི་ཡོད་མ་རེད། ང་ཕ་གི་ལ་ཧང་ག་སང་ཕ་གི་ལ་ནང་ཆོས་བོད་ཡིག་སྒོམ་རྒྱག་ཡ་ཡ་རབས་བཟང་སྤྱོད་ཆ་ཚང་བསླབ་མཁན་སྡེ་ཚན་ཁག་ལ་བསླབ་མཁན་གྱི་ང་རང་ཚོ་དགེ་བཤེས་ཐོན་བཞག་དགེ་བཤེས་ལྷ་རམས་ཐོན་བཞག་དེ་འདྲས་རེད་ཤག་ཕ་གི་ལ་ཡང་ང་ཚོ་དགའ་ལྡན་ཕོ་བྲང་གོང་ས་མཆོག་མཚན་ཐོག་ནས་བསྟན་འཛིན་རྒྱ་མཚོ་སི་ཀོ་ལར་ཟེར་བྱས་དགེ་འདུན་པ་དྲུག་དྲུག་ཁྲིད་ཡོང་གི་འདུག་ལོ་ལྟར་བཞིན། འདི་མི་འདོད་པ་ལ་ཕ་གི་ལ་དངོས་གནས་རང་ཕྱིན་པ་ཡིན་ན། བོད་པ་གི་བརྗོད་པ་བོད་སྐད་མུ་མཐུད་ནས་ནང་ཆོས་མུ་མཐུད་ནས་ཨ་ནི་སྒོམ་རྒྱག་ཡ་དང་འདི་གའི་ཆ་ཚང་ཤེས་པའི་ཐོག་ནས་དགེ་འདུན་པ་མཉམ་དུ་བགྲོ་གླེང་བྱས་མཉམ་དུ་མོག་མོག་ཐུག་པ་དེ་རག་པ་ཡིན་ན། ཕྲུ་གུ་འཚར་ལོངས་བྱེད་པའི་སྐབས་ལ་རེད་ད། ནུབ་ཕྱོགས་ཀྱི་ཤེས་ཡོན་ཆ་ཚང་ཤེས་པའི་མཉམ་དུ་བོད་པ་གི་གཤིས་ཀ་ཅིག་ཡོད་པ། བོད་པ་གི་ཞག་རྩི་དེ་མུ་མཐུད་དུ་ལྷག་ས་རེད། དེར་ཕ་གི་ལ་གང་ཟག་དགེ་བཤེས་བློ་བཟང་ནེ་གི་ལགས་ཀྱིས་ཧ་ལས་པའི་སྐུ་ལས་བསྐྱོན་ཤག་ང་ཡང་ཧང་སངས་ཁོ་རང་འོག་ལ་ལས་བྱེད་30་ཐམ་པ། ཕྱི་རྒྱལ་མི་རེད་ད། བོད་པ་མི་དྲུག་བདུན་ཕྱི་རྒྱལ་མི་20་གྲངས་ཤིག་སྡེ་ཚན་ཆེན་པོ་གསུམ་འདུག་འདི་ཡོད་བསྡད་པ་ད། ཡུ་རོབ་ནས་རྗེས་མ་ཨ་རིའི་མཐོ་སློབ་ག་ཚོད་བཏང་དགོས་མེད་གང་ཞིག་དེ་ཨ་རི་འདི་པར་བཏང་མཁན་ཡོད་པ་ཡིན་ན་ཨེ་མོ་རི་འདི་རེད་ཤག་ཡང་། སྨན་བཅོས་ཐོག་ནས་སྨན་ཐོག་ནས་སློབ་གྲྭ་རྩེ་གྲ་ཐང་རེད་ཤག་ཚོང་ཐོག་ནས་རྩེ་གྲ་ཐང་རེད་ཤག་ཨ་རི་ཡོངས་ནང་རེད་ད། འདི་ཚོ་ད་ངས་འདི་འདྲ་ཞུས་ན་འདི་སོང་ཙང་ངས་ཞུ་ཡ་དེ་ག་ལབ་དགོས་ཞུ་ན་ཡུ་རོབ་ནང་ལ་ཡིན་པ་ཡིན་ན་ཡང་སློབ་གྲྭ་མཐོ་སློབ་ཁག་ཏུ་བཏང་གི་ཡོད་ན་ཧྥ་རན་སི་བཏང་གི་ཡོད་པ་ཡིན་ན་ཡང་འདི་འདྲའི་སེལ་ཐུབ་པ་ཡིན་ན་ཕ་གི་ནང་ལ་ནང་ཆོས་རེད་བོད་ཡིག་རེད་བོད་སྐད་རེད་བསླབ་མཁན་གྱི་འདི་འདྲའི་ཚན་པ་ཡོད་ན་དེ་འདྲ་ཞིག་བཏང་པ་ཡིན་ན་བོད་པ་ཕྲུ་གུ་འདི་གི་མུ་མཐུད་ནས་བོད་སྐད་སྦྱང་ཡག་དང་ཡོད་ལ་བོད་ཡིག་དང་ནང་ཆོས་འདི་གི་སྦྱང་བསྡད་པ་ཡིན་ན་བོད་པ་གི་ཞག་རྩི་དེ་ས་ཡ་དེ་གལ་ཆེན་པོ་རེད། མ་གཏོགས་གཅིག་གི་ཕྲུ་གུ་ནུབ་ཕྱོགས་ཆགས་སྲིད་པ་ཡིན་ན། ཨོ་དཀའ་ལས་ཁག་པོ་རེད་འདུག་ད། ད་ག་འདི་ང་ལབ་གི་མེད། ང་ཚོ་ཨ་རི་ནང་ལ་བོད་པ་ཕྲུ་གུ་འགའ་ཤས་ར་བེད་པར་ཨ་རི་མི་ཆགས་ས་ཤག་ཨ་ནི་འདི་ཆགས་ཡོང་དོན་ག་ལ་ང་ཚོ་བོད་པ་ཕྱི་ལས་ཡོད་ཐུག་ག་ཤོག་ཟེར་ན་ཐུག་ག་ཡོང་གི་མི་འདུག་ང་ཨ་རི་ཆགས་ཚར་ཡིན་ཟེར། ཨ་ནི་ཧྥ་རན་སི་ལ་གཟབ་གཟབ་མ་བྱས་ན་མ་གཏོགས་ཁོ་ཚོ་ང་ཚོ་ཧྥ་རན་སི་ཆགས་ཡིན་ཟེར་ན་འགྲོ་བཞག་པ་ཡིན་ན། འགྲོ་གཅིག་མ་འགྲོ་གི་རེད་བ། དྲང་པོ་ལབ་ན་རེད་ད། དྲང་པོ་ལབ་ན་ང་ཚོ་བོད་པའི་གཞོན་སྐྱེས་ང་མང་པོ་ཐུག་ག་ཕྱིན། འགྲོ་ཡ་ཐག་རིང་པོ་ཞེ་དྲག་ད་མི་འདུག་ཁོ་ཚོ་ཨ་རི་ཆགས་ཡིན་ཡུ་རོབ་ཆགས་ཡིན་ལབ་གི་འདུག་ག་པར་འགྲོ་གི་འདུག་ལབ་པ། ཁོ་ཚོ་མང་ཆེ་ཀོ་རི་ཡ་གི་ལྟད་མོ་ལྟ་གི་འདུག་ཀོ་རི་ཡ་ཁ་ལག་དེ་ཟ་ཤེས་ཀྱི་འདུག་ཀོ་རི་ཡ་གི་ལྟད་མོ་འཁྲབ་གི་དུག་ལོག་གི་གོན་ཤེས་ཀྱི་འདུག་རེད་བ། ཀོ་རི་ཡ་གི་འཁྲབ་སྟོན་ཚོ་གི་སྐྲ་བཟོས་བཟོས་ཤིག་དང་ཡང་ཐག་རིང་པོ་ཞེ་པོ་འགྲོ་གི་མི་འདུག་ད་ཀོ་རི་ཡ་ཆགས་ཡིན་དེ་ལ་འདོད་པ་ག་ན་མ་ད་ཨེ་ཤ་ཡ་རང་ཆགས་གི་འདུག་ཡ། ནུབ་ཕྱོགས་ལ་ནི་ཡང་ཡུ་རོབ་ཀྱི་གོག་སེ་ནང་བཞིན་ནི་ཆགས་ཀྱི་མི་འདུག་ཡང་ཨ་རི་གི་གོག་སེ་ནང་བཞིན་ཆགས་ཀྱི་མི་འདུག་ཆགས་ཡ་དེ་ཡང་ཀོ་རི་ཡ་རེད་ཤག་ག་ཟེར་ན་ཨེ་ཤ་ཡ་བ་ཡང་དེ་ལས་ད་ག་ཀོ་རི་ཡ་ཕར་འགྲོ་བ་ལས་ད་ག་བོད་པ་ཚོ་ཚུར་བསྡད་ཤག་ནི་ད་འགྲོ་བ་ཡང་མ་རེད་པས། རེད་མ་རེད་པས། ཡིན་ན་ཡང་ཨ་ནི་མ་འགྲོ་ཟེར་ལ་ཕར་འགྲོ་གི་འདུག་ཟེར་ལ་ནི་བཞག་བཞག་པ་ལས་རེད་བ། ཨ་ནི་ཡང་ང་རང་ཚོ་ནི་འབད་བརྩོན་བྱས་ནས་བོད་པའི་གི་ཞག་རྩི་དེ་མ་བརླག་བྱས་དཔེ་གལ་ཆེན་པོ་རེད། ད་དེ་གོང་ས་མཆོག་དགོངས་པ་གཙོ་བོ་དེ་རེད། རེད་བ། དེ་ནས་ངེད་ཀྱི་གང་ཟག་འདི་ཡིན་གཅིག་འདི་གནང་རོགས་གནང་། ཨ་ནི་མཐའ་མ་འདི་རྡོག་པོ་འདི་ཞུ་ཡ་ཡིན། ཨ་ནི་ཨ་ལས་ངས་དེ་རྣམ་པ་ཚོ་ལ་གང་ཟག་འདི་ཅིག་ཞུ་ན་བསམ་སོང་། ད་ཉེ་བའི་ཆ་ནས་ཨ་རི་ནང་ལ་རེད་ད། ད་འཛམ་གླིང་ནང་ལ་ཧྥ་རན་སི་ནང་ལ་ནས་བོད་དོན་ལ་རྒྱབ་སྐྱོར་དེ་ཉུང་རུ་འགྲོ་གི་རེད། རེད་དེ་མ་རེད་པས། གསར་འགྱུར་ཁག་བརྒྱུད་ལམ་ཁག་ནས་དེ་ཉུང་རུ་འགྲོ་གི་རེད། ཡིན་ན་ཡང་ཉུང་རུ་འགྲོ་གི་འདུག་ཟེར་ལབ་བྱས་སེམས་ཤུགས་ཆག་ཡོད་མ་རེད་ད། སྲིད་འཛིན་ཊ꯭ރམ་རེད་ཤག་ཟེར་ནས་སེམས་ཤུགས་ཆག་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་སྒྲུང་གོ་མ་མྱོང་པ་ངེད་ཀྱིས་གཅིག་བཤད་ག་གཉིས་བཤད་ག་གསུམ་བཤད་ག་གསུམ་མེད། ད་སྲིད་འཛིན་ཨོ་བྷ་མ་སྐབས་ལ་རེད། སྲིད་འཛིན་ཨོ་བྷ་མ་དང་གོང་ས་མཆོག་མཇལ་འཕྲད་གནང་རེད་བ། ཐེངས་གཉིས་གནང་ཚར་རེད། ང་སྲིད་སྐྱོང་ཆགས་དེ་སྔ་ཐེངས་གཉིས་གནང་ཚར་རེད། ད་ད་ལྟ་བར་དུ་ཨ་རི་སྲིད་འཛིན་གྱིས་གོང་ས་མཆོག་མཇལ་འཕྲད་གནང་བའི་སྐབས་ལ་ག་རེ་ནས་ག་རེ་ཟེར་གྱི་ཡོད་ཟེར་ན། ཕོ་བྲང་དཀར་པོ་གི་སྲིད་འཛིན་ལས་ཁུངས་ནང་ལ་མཇལ་འཕྲད་གནང་གི་ཡོད་མ་རེད། འོ་ད་ལྟ་ སྲིད་འཛིན་ཀྲམ་གྱིས་ག་དུས་ཡིན་ནའི་ཡང་ཉིན་ལྟར་རེ་བཞིན་དེ་ཨེག་ཛེ་ཀེ་ཊིབ་ཨོ་ཌར་མཚན་རྟགས་སྐྱོན་གྱི་འདུག་བ། ཨོ་ཝལ་ཨོ་ཕིས་ཟེར་གྱི་འདུག་བ། འདི་ནང་ལ་རྗེས་དྲན་གནང་གི་ཡོད་མ་རེད། གནང་གི་ཡོད་མ་རེད། མེག་རུམ་ནང་ལ་ས་བཀྲ་གི་ཁང་པ་ནང་ལ་གནང་གི་ཡོད་རེད། རེད་བ། བསམ་ཡས་མཁྱེན་གྱི་ཡོད་བ། རེད་ད། ད་ཨོ་བྷ་མ་གི་རྗེས་དྲན་གཉིས་པ་སྐབས་ལ་ག་རེ་བྱས་རེད་ཟེར་ན། ད་ང་ཚོ་འདི་ཞོལ་ང་ཟླ་བ་དྲུག་གསུམ་ནས་རྗེས་དྲན་གྲ་སྒྲིག་བྱེད་ག་འགྲོ་གི་ཁོ་རང་ཚོར་ག་རེ་ཞུས་པ་ཡིན་ཟེར་ན། ད་མེག་རུམ་རྗེས་དྲན་གནང་གི་ཡོད་རེད། ད་གོང་ས་མཆོག་གི་དགུང་ལོ་80་གྱ་སྟོན་ཕེབས་ཀྱི་ཡོད་རེད། འཛམ་གླིང་ཡོངས་ལ་དབུ་ཁྲིད་ཁག་གིས་འཚམས་འདྲི་ཞུ་གི་ཡོད་རེད། རེད་བ། སྲིད་འཛིན་ཨོ་བྷ་མ་གིས་ད་ལན་དམིགས་བསལ་ག་རེ་གནང་དགོས་ཀྱི་འདུག་ཟེར་ན། གཞི་རྩའི་རྗེས་དྲན་དེ་མེག་རུམ་ནང་གནང་གི་རེད། ཡིན་ན་ཡང་ད་ལན་སྲིད་འཛིན་ཨོ་བྷ་མ་གིས་གོང་ས་མཆོག་ལ་ཨོ་ཝལ་ཨོ་ཕིས་ནང་ལ་གདན་འདྲེན་ཞུས་བྱས་གཟིགས་སྐོར་ཅིག་གནང་ན་ཡག་པོ་འདུག་བ། ཨ་ནི་ད་ག་ནང་བཞིན་ཝའིཊ་ཧའུ་སི་ནང་གི་ལས་ཁུངས་ཁག་གཞན་དག་ནང་ཨ་ནི་ཨོ་བྷ་མ་གི་གཟིགས་སྐོར་ཅིག་གོང་ས་མཆོག་ལ་གདན་འདྲེན་ཞུ་རྒྱུ་དཔེ་ཡག་པོ་འདུག་ཞུས་ཡིན་པས། ཨ་ནི་རྒྱལ་དོན་ཡོད་དེ་རབ་ཏུ་བྱུང་ན་སྐྱོན་ཅི་ཡང་ཡོད་ན། རེད་བ། གོང་ས་མཆོག་ལ་ཨ་ནི་ཧེ་པི་བར་ཌེ་ཞེས་ཀྱི་སྲིད་འཛིན་ཞུས་སོང་ཡག་པོ་འདུག་ཟེར་ཞུས་ཡོད་རེད། དེ་སོང་ཙང་ཨོ་བྷ་མ་གི་རྗེས་དྲན་བཞི་པ། ང་ཚོའི་བཀའ་ཤག་སྐབས་ལ་རྗེས་དྲན་གཉིས་པ་རེད་ད། འདི་གི་ཉེ་ཆར་པར་ཐོན་གྱི་ཡོད། གཟིགས་དང་། གོང་ས་མཆོག་ཨོ་ཝལ་ཨོ་ཕིས་ནང་རང་ལ་ཕེབས་ཡོད་ད། ད་རེས་ངས་བཤད་པ་ཁྱེད་ཚོ་ཐེངས་དང་པོ་ཡིན་ལ་ནི། ཁྱེད་ཚོ་ཨོ་ཝལ་ཨོ་ཕིས་ལ་ཕེབས་པ་སུས་མཁྱེན་གྱི་ཡོད། ལག་པ་ཞིག་བཀྱག་དང་། ཧ་གོ་མི་འདུག་ཨ། ཨོ་ཝལ་ཨོ་ཕིས་ནང་ཕེབས་ཡོད་ད། པར་ད་ཝའིཊ་ཧའུ་སི་སྟོན་ཤག་འདི་སོང་ཙང་ཆབ་སྲིད་ནང་གི་ཐབས་ཇུས་ཡོད། ཨོ་ཝལ་ཨོ་ཕིས་ལ་ད་ལྟ་བར་དུ་ཕེབས་ཆོག་གི་ཡོད་མ་རེད་ཟེར་བ་ཕེབས་པ་ཆགས་ཡོད། ད་ཕེབས་པ་ཆགས་ཙང་ང་ཚོ་གི་རེ་བ་དེ་ག་རེ་རེད་ཟེར་ན། ད་མ་འོངས་པ་ལ་ཨ་ནི་སྲིད་འཛིན་མཇུག་མ་ཕེབས་ཡོང་དུས་ཁ་ལ་ཨ་ནི་ད་མེག་རུམ་ལ་རྗེས་དྲན་གནང་གི་ཡིན་ཟེར་ལབ་པ་ཡིན་ན་མ་རེད། ཨོ་ཝལ་ཨོ་ཕིས་ནང་ལ་སྔོན་མ་ཕེབས་ཡོད་རེད་ད། ཁྱེད་རང་གིས་ཨོ་ཝལ་ཨོ་ཕིས་འདི་རིང་བཞུགས་ཀྱི་རེད་ཟེར་ལབ་པ་ཡིན་ན་ཨ་ནི་གོམ་པ་གཉིས་པ་འདུག་ཟེར་ག་ཡོད་རེད། དེ་སོང་ཙང་ཆབ་སྲིད་ཚོགས་པ་ག་འདྲས་ཤིག་སླེབས་ཀྱི་ཡོད་པ་ཡིན་ན་ཡང་ལམ་ཁ་ཡོད་ད་ཟེར། ད་ནི་སྒྲུང་གཉིས་པ་ཞུ་བ་ཀྱང་གོང་ས་མཆོག་གི་མཛད་དགོངས་པ་བཞེས་ཡ་བརྗོད་པ་དེ་ད་བྱམས་སྙིང་རྗེ་ཟེར་ལ་ཧ་ལས་བརྗོད། ད་པེན་ཌེ་མིག་སྐབས་ལ་ང་ཚོ་མི་མང་པོ་ཞེ་པོ་ཅིག་དང་མི་མང་པོ་གྲོངས་སོང་ཨ། ཁབ་འདི་མ་རག་ནས་དཀའ་ངལ་ཞེ་པོ་བྱུང་སོང་བྱུང་མ་སོང་ལ། ཕའི་ཛར་དང་མོ་ཌར་ན་ཁབ་ཅིག་ཡོད་པ་ཞེ་པོ་བྱུང་སོང་ཨ། ད་ང་2020གི་སྤྱི་ཟླ་11ལ་ང་ཝ་ཤིང་ཊོན་ཌི་སི་འགྲོ་བ་རེད། འགྲོ་བའི་སྐབས་ལ་ད་ལྟ་ང་ཚོ་ལྷ་སྨན་པ་ཌོག་ཊར་ཚེ་བརྟན་ལགས་ང་ཁ་པར་འབྱོར་སོང་། ད་ཁྱེད་རང་ཨ་རི་འགྲོ་དགོས་རེད། ཕལ་ཆེར་ད་ཀོ་བིད་ཀྱི་ཁབ་འདི་དང་ཤོས་ཨ་རི་ནས་ཐོན་རེད་ཤག་ཁྱེད་རང་ཐབས་ཤེས་བྱས་བྱས་གོང་ས་མཆོག་དབུས་པའི་ཉེ་འཁོར་ལ་ཡོད་མཁན་ཚོ་ལ་ཨ་ནི་ཁབ་འདི་བྱུགས་པ་ཡིན་ན། ད་ང་ཚོ་གོང་ས་མཆོག་ལ་ཁབ་འདི་ཕུལ་ཐུབ་པ་ཡིན་ན་ཨ་ནི་ཀོ་བིད་ཀྱི་ནད་ཡམས་འདི་མ་འགོ་ཡ་ཕན་གྱི་རེད། ཁྱེད་རང་ཐབས་ཤེས་བྱེད་ཐུབ་ན་བསམ། ང་ཡང་བསམ་སོང་། ཨོ་ཧ་ལས་པའི་གི་གལ་ཆེན་པོ་རེད་བ། དེ་འདྲ་བ་ད་ང་ཚོ་ནད་ཡམས་ནམ་དེ་རུ་ང་ཚང་མ་ཚང་མ་ག་ལྟ་བ་ས་ང་ཚོ་ད་ན་ཚ་ཡོང་གི་རེད། ད་མི་སྲིད་ང་ཚོ་བཀའ་ཤག་སྐབས་རེད། ད་གོང་ས་མཆོག་ལ་ཅིག་ཁབ་ཅིག་ཕུལ་ཐུབ་པ་ཡིན་ན་སྐྱོབ་ཐུབ་རེད་བསམ་རེད་བ། རེད་པས་མ་རེད་པས། རེད་བ། ཨ་ནི་ངས་ཀྱི་ཕོ་བྲང་དཀར་པོ་ལ་ཕར་བཅར་བའི་སྐབས་ལ་ཕོ་བྲང་དཀར་པོ་ལ་འབྲེལ་ཡོད་ཁོ་རང་འབྲེལ་བ་བྱས། འབྲེལ་བ་བྱས་བྱས་ད་ཨ་རི་གི་སྤྱི་ཟླ་ཕལ་ཆེར་12ནང་ལ་ཁབ་འདི་ཐོན་ཡོང་གི་འདུག་ཨ་ནི་ང་ཚོ་འདི་སེམས་ཅན་ཆེ་ཤོས་ང་ཚོའི་རྩ་བའི་བླ་མ་རྒྱལ་ཁབ་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་སྐྱོབ་དགོས་ཀྱི་འདུག་ཁོང་ལ་ཁབ་ཅིག་ཕུལ་ཐུབ་ན་དཔེ་ཡག་པོ་འདུག་ཟེར་ཞུས་ཡིན། ཁབ་ག་ཚོད་དགོས་རེད་ཟེར། ཨ་ནི་དགའ་ལྡན་ཕོ་བྲང་ནང་གོང་ས་མཆོག་གཡས་གཡོན་ནང་ལ་སྐུ་སྲུང་དང་ཨ་ནི་ཞབས་ཕྱི་ཞུ་མཁན་ཚང་མ་བརྩིས་པ་ཡིན་ན་མི་50ཙམ་བྱུང་བ་ཡིན་ན། ཨ་ནི་ཁབ་50ལ་ཐེངས་གཉིས་བརྒྱབ་པ་ཡིན་ན་ཁབ་100ཐམ་པ་བྱུང་ན་དཔེ་ཡག་པོ་འདུག་ཞུས་ཡིན། ད་དེ་དུས་ང་སྲིད་འཛིན་ཀྲམ་རེད་ད། སྲིད་འཛིན་ཀྲམ་ག་ལ་རག་གི་མ་རེད་བཅད་ཀྱི་འདུག་ཟེར་ཞུ་དོ། སྲིད་འཛིན་ཀྲམ་ག་ལ་2020གི་ཁྲིམས་འཆར་དེ་སྲིད་འཛིན་ཀྲམ་གྱི་མཚན་རྟགས་བཀོད་ནས་བོད་ཀྱི་སྐད་གྲགས་ཆེ་བའི་ཁྲིམས་ཀྱི་དོ། Tibetan Policy Support Act ཀྲམ་སྐབས་བྱུང་བ་རེད་ད། ཁབ་དེ་སྲིད་འཛིན་ཀྲམ་སྐབས་ནས་ཁོ་རང་གི་བདེ་འཇགས་སློབ་སྟོན་པ་གཞོན་པ། Deputy National Security Advisor Matt Pottinger ཟེར་གྱི་རེད། ངས་འབྲེལ་བ་བྱེད་ས་ཁོ་རང་རེད། ཁོ་རང་འབྲེལ་བ་བྱེད་ཡག་མ་བྱེད་བྱས་ཁོ་རང་འགྲིག་གི་རེད་ཟེར་ས། ཕོ་བྲང་དཀར་པོ་ནས་ང་ཚོ་ཁབ་བགོ་འགྲེམས་བྱེད་མཁན་གྱི་འགན་འཛིན་བྱས་རེད་ཟེར། Brian ང་ཚོ་གྲོས་མཐུན་བྱུང་བ་ཡིན། ཨ་ནི་གོང་ས་མཆོག་དགའ་ལྡན་ཕོ་བྲང་ལ་ཁབ་100ཐམ་པ་ཕུལ་ཆོག་གི་ཡོད། ད་ནི་ང་ཚོ་དེ་ནས་ཝ་ཤིང་ཊོན་ཌི་སི་ནས་ལྡི་ལི་གཞུང་ཚབ་བཏང་གི་རེད། བདེ་ཆེན་གཞུང་ཚབ་ནས་ཁྱེད་རང་ཚོ་རྡ་རམ་ས་ལར་སྐོར་འགྲོ། ཡ་གིར་ཕུལ། དཔེ་ཡག་པོ་འདུག་བསམ། གཏམ་བཟང་རེད་དང་རེད་མི་འདུག་ད་དེ་ནས་ང་རྡ་རམ་ས་ལ་སླེབས་ཤིང་ང་དགའ་པོ་ཞེ་དྲག་བྱུང་། ཨ་ནི་ངས་ཌོག་ཊར་ཚེ་བརྟན་ལགས་ཞུས། ང་འདྲ་ཁོ་རང་ཞུས། ད་ཨ་རི་གཞུང་གི་ཁབ་100་རག་ས་རེད། ཨ་ནི་ནས་གོང་ས་མཆོག་ལ་ཡར་ཞུས་ནས། ད་གོང་ས་མཆོག་དགོངས་པ་བཞེས་སྟངས་ཧང་སང་ཡ་རེད། ད་གོང་ས་མཆོག་ཁབ་དེ་འདྲ་ཞིག་འདུག་གོང་ས་མཆོག་ཕུལ་ཡ་རེད་ཤག་ཟེར། གོང་ས་མཆོག་ག་རེ་གསུངས་རེད་ཟེར་ན། ང་དེ་ཁང་པ་ནང་འཛུལ་བསྡད་དེ་འགྲིག་གི་འདུག་བ། ང་ཚོ་ནི་ན་ཚ་དམིགས་བསལ་གང་མི་འདུག་སྙིང་རྗེ། ང་ཁབ་རྒྱག་ད་དེ་རྒྱ་གར་ད་ལྟ། ཁོ་ཚོ་མི་དཀྱུས་མ། རྒྱ་གར་མི་འབོར་ད་ས་ཡ་14000་ཚང་མ་ཁབ་མ་རྒྱག་བསྡད་ན་ང་སྐྱིད་པོ་ཡོང་ས་མ་རེད། དེ་ལེན་དགོས་མི་འདུག་རྒྱ་གར་མི་དཀྱུས་མ་ཚང་མ་ལ་ཁབ་རྒྱག་པའི་ཉིན་མོ་ང་རྒྱག་གི་ཡིན། ང་ལ་དམིགས་བསལ་མི་དགོས་གསུངས་འདུག་ཧང་སང་ཡ། དེ་དུས་སྐབས་ལ་འཛམ་གླིང་ནང་ལ་མི་ཕྱུག་པ་འདི་གའི་ཚང་མ་གནམ་གྲུ་ཞོན་འཚང་ཁ་བརྒྱབ་སྟེ་མདུན་ལ་ཁབ་ང་སྔོན་ལ་རག་དགོས་ཡོད། ཁོ་སྔོན་ལ་རག་དགོས། རྒྱུ་མེད་རྐྱེན་མེད་རེད་དང་རེད་མེད་དེ་འདོད་པ་ཡིན་པ། ང་ཚོས་འཚང་ཁ་བརྒྱབ་པའི་བརྒྱབ་མེད། ཁ་པར་བཏང་ཁབ་ག་པར་འདུག་ཁབ་ག་པར་འདུག་ཟེར་བཏང་མེད་བཏང་མེད། གོང་ས་མཆོག་ལ་ཁབ་ཕུལ་མཁན་བྱུང་རེད་ད། གོང་ས་མཆོག་གི་བྱམས་སྙིང་རྗེ་ཟེར་གྱི་གཟིགས་དང་། རང་ལས་གཞན་གཅེས། མི་དཀྱུས་མ་ཚང་མ་མཉམ་དུ། ཁབ་རྒྱག་པའི་ཉིན་མོ་གོང་ས་མཆོག་ཡང་སྐྱོན་གྱི་མ་གཏོགས་ཅིག་དམིགས་བསལ་མི་དགོས་གསུངས་ཡོད་པ། དང་པོ་ང་དེ་ཡ་མཚན་སོང་། ད་དཀོན་མཆོག་གསུམ་གོང་ས་མཆོག་ཁབ་ཅིག་བཞེས་རོགས་བྱས་ན་ང་ཚོས་སྐྱོབ་འགྲོ་དགོས་རེད་བ། ད་ཡང་ང་ཚོས་ཡོད་རེད་བ། ང་ཚོ་ད་ཡོད་རེད་བ། ད་གོང་ས་མཆོག་ནད་མེད་མ་བྱུང་ན་བསམ། གོང་ས་མཆོག་དེ་འདྲ་ཁབ་མ་བཞེས་པ་རེད། འཛམ་གླིང་ནང་ལ་འགོ་ཁྲིད་སུ་གང་ཅིག་ཡོད་མ་རེད། ཁབ་དང་ཤོས་ཁུར་ཤོག་ཨ་ལབ་མཁན་མ་གཏོགས་ཡོད་པ། མི་དཀྱུས་མ་མཉམ་དུ་ཁབ་སྤྲོད་ཀྱི་ཟེར་གྱི་ཡོད་མ་རེད། ད་འདིའི་གཞུག་ལ་ད་རྒྱ་གར་ཁབ་ཐོན་རེད། ཐོན་ཚར་བའི་གཞུག་ལ་ད་ཡང་ང་ཚོ་སེམས་ཁྲལ་ཡོད། ཁབ་དེ་ག་པར་སྐྱོན་རེད། ད་དེ་ནས་ལྡི་ལི་གི་ཧེལ་སི་སེ་ཀྲི་ཊ་རི་བཀའ་མོལ་གནང་། དེ་ནས་ཧི་མ་ཅལ་གྱི་ཧེལ་སི་སེ་ཀྲི་ཊ་རི་མི་ནི་སི་ཊར་བཀའ་མོལ་གནང་། ཨ་ནི་རྡ་རམ་ས་ལ་ནས་ཁབ་འདི་གོང་ས་མཆོག་གཟིམ་ཆུང་ལ་བཅར་ཞིང་ཡར་ཕུལ་ཡ་བྱེད། ད་གོང་ས་མཆོག་མར་ཕེབས་པའི་ཉེན་ཁ་ཡོད་པ་ནས་ཡིན་པ། ད་མི་ག་ཚོད་ཐུག་པའི་ན་ཚ་འགོ་ཡ་ཉེན་ཁ་ཡོད་པ། བཀོད་བྱས་གོང་ས་མཆོག་ག་རེ་གསུངས་ཏེ། ང་གཟིམ་ཆུང་ལ་ཡར་ཡོང་ཅིག་ཁབ་རྒྱག་དགོས་མེད། ང་མི་དཀྱུས་མ་ནང་བཞིན་བྱས་བྱས་རྡ་རམ་ས་ལ་གི་ས་གནས་སྨན་ཁང་ལ་ཕེབས་ཀྱི་ཡིན་གསུངས་རེད། ཧང་སང་ཡ་མ་རེད། ཨ་ཅག་ས་གནས་སྨན་ཁང་ལ་ཕེབས། འདི་གའི་གོ་མྱོང་ཡོད་པས། གོ་མྱོང་མེད་པ། ད་ང་སྒྲུང་གསུམ་པ་ཅིག་ད་རེས་བཤད་ཀྱི་མེད། མཇུག་མ་བཤད། འདི་སོང་ཙང་ངས་ག་རེ་ཞུ་དགོས་ཟེར་ན། ང་ཚོ་ལ་གོང་ས་མཆོག་ང་ཚོ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་བ། བྱམས་སྙིང་རྗེ་གོང་ས་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་བྱམས་སྙིང་རྗེ་གསུང་ཡག་ཅིག་རེད་བ། ཉམས་ལེན་གནང་མཁན་གོང་ས་མཆོག་ནང་བཞིན་ཡོད་མ་རེད། འདི་གི་དགོངས་པ་དང་འདི་གི་བཀའ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་གསན་དགོས་པ་རེད། སེམས་ལ་ཉར་དགོས། དེབ་འདི་ནང་ལ་Voice for the Voiceless ནང་ལ་ལེའུ་ཚང་མ་ཀློག་རོགས་ཞེས། དམིགས་བསལ་ལེའུ་མཐའ་མ་ཞིག་ཀློག་རོགས་གནང་། Foreword མཐའ་མ་ལ་ཡོད། དེ་བོད་པ་ཚོ་ལ་འབོད་ཀྱི་ཡོད་ད། བོད་པ་གཞོན་སྐྱེས་ཚོ། བོད་པ་ཚོ་སེམས་ཤུགས་མ་ཆག་ལ། ང་ཚོ་གངས་ཅན་པ་རེད་ད། བསམ་པ་བཟང་མཁན་རེད་ད། ང་ཚོ་ལ་ལོ་2000་ཡོད་པའི་ལོ་རྒྱུས་མི་རེད་ད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། མཐུན་སྒྲིལ་བྱེད་དགོས་རེད་ད། འགན་འཁྱེར་དགོས་རེད་ད། དམིགས་བསལ་སྤོབས་པ་བྱེད་དགོས་རེད་ད། གསུངས་ཡོད། འདི་སོང་ཙང་ང་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། མཐུན་སྒྲིལ་བྱེད། མཉམ་རུབ་ཐོག་ནས། ཁ་སང་ང་དངོས་གནས་དཔེ་དགའ་སོང་། ཁ་སང་ང་ཧྥ་རན་སི་ལ་མི་གཅིག་རྒྱ་མི་ཟ་ཁང་ལ་བཀྲོངས་སོང་ཨ། འདི་དུས་སྐབས་ལ་ཧྥ་རན་སི་ནི་དངོས་གནས་སྟོང་ཕྲག་བདུན་བརྒྱད་ཁྲི་གཅིག་དོན་བྱས། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད་ཡོད་པ། དོན་བྱས་ལས་འགུལ་སྤེལ་ཡོང་དུས་སྐབས་ལ་གཅིག་སྒྲིལ་ཡིན་པའི་རྟགས་བསྟན་ཡོད། ད་ག་ནང་བཞིན་རེད་ད། ཁ་སང་དེ་ལ་འགྲེམས་སྟོན་ཁང་ནས་ཤིས་ཙང་རྒྱུ་སྐར་ལས་དོན་ཁང་ལ་གཅིག་སྒྲིལ་ཡིན་པའི་ཐོག་ནས་བོད་པ་ཚང་མ་ལས་འགུལ་སྤེལ་ནས་འགྲོ་བ་ནང་བཞིན། ད་ལྟ་ཧོང་ཀོང་རིན་པོ་ཆེའི་ཐོག་ནས་གནས་ཚུལ་ཆགས་བསྡད་ཡོད་པ་འདི་ལ་ཡིན་པ་ནས་མདོ་སྨད་རེད་ལབ་དགོས་པ་ཞིག་མདོ་སྟོད་རེད་ལབ་དགོས། དབུས་གཙང་ལབ་དགོས། ང་ཚོ་ཚང་མ་ཆོལ་ཁ་གསུམ་གཅིག་སྒྲིལ་བྱས་བྱས། བོད་ནང་ལ་མི་གཅིག་ལ་དཀའ་ངལ་འཕྲད་པ་ཡིན་ན་ཡང་གངས་ཅན་པ་རེད་ད་ཟེར་ནས་ང་ཚོ་ཚང་མ་གཅིག་སྒྲིལ་ལས་འགུལ་སྤེལ་བྱས། ག་འདྲས་སེ་དགོངས་པ་རྫོགས་རེད། རྒྱལ་སྤྱིའི་ཐོག་ནས་ཞིབ་འཇུག་བྱེད་དགོས་ཀྱི་རེད། གསར་འགོད་པ་འགྲོ་དགོས་ཀྱི་རེད། མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་འགྲོ་དགོས་ཀྱི་རེད། ང་ཚོ་ཧ་གོ་དགོས་ཀྱི་རེད། དགོན་པ་ནང་ལ་ཡིན་པ་ཡིན་ནའི་ཡང་དད་གུས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། རིན་པོ་ཆེ་ལ་འདི་གའི་བསམ་བློ་གནས་ཚུལ་རྟོགས་དགོས་ཀྱི་རེད། ལ་བྱས་ང་ཚོ་ཚང་མ་མཉམ་རུབ་ཐོག་ནས་ལས་འགུལ་སྤེལ་གྱི་སྤེལ་གྱི་དཔེ་གལ་ཆེན་པོ་རེད་ཤག་འདི་སྤེལ་བ་ཡིན་ན་བོད་ཟེར་མཁན་ཁོ་ཚོ་ཤིས་ཙང་བཟོ་ཡ་དང་། བོད་མི་ཟེར་མཁན་དེ་རྒྱ་མི་བཟོ་ཡ་དང་། བོད་ལབ་མཁན་དེ་མེད་པ་བཟོ་ཡག་འབད་བརྩོན་བྱས་ཏེ་ནམ་ཡང་ལམ་ལྷོང་འགྲོ་གི་མ་རེད། གོང་ས་མཆོག་དགོངས་པ་ཡོད་པ་ནང་བཞིན་བོད་ཏན་ཏན་རང་སྐྱིད་པའི་ཉི་མ་ཤར་ཡོང་གི་རེད། བོད་ལ་ཏན་ཏན་རང་རང་དབང་རག་གི་རེད། འདི་རག་པའི་ཉིན་མོ་ང་ཚོ་ཚང་མ་ཆོལ་ཁ་གསུམ་གྱི་སྤུན་ཟླ་གཅིག་ནང་བཞིན་བྱས་བྱས་གངས་ཅན་པ་བྱས་བྱས་ཚང་མ་ཕར་ལོག་པའི་གི་རེ་བ་དང་སྨོན་འདུན་དང་སྦྲགས། ཨ་ནི་གོང་ས་མཆོག་སྐུ་ཚེ་རིང་པོ་བརྟན་པར་ཤོག་ཅེས་ཞུ་བ་དང་སྦྲགས། བོད་རྒྱལ་ལོ།